ལགས་སོ། རྣམ་པ་ཚོ་ད་དེ་རིང་འདི་གསལ་པོ་གོ་གི་འདུག་ས། ཊི་བེ་ཊན་ལེགས་བཤད་གོ་གི་འདུག་རིག་བཟང་ཐུགས་རྗེ་གནང་། དེ་རིང་ང་རྣམ་པ་ཚོ་འདི་སྤྱིར་བཏང་གི་ཐད་གཏོང་འདི་དེ་རིང་གི་ཐད་གཏོང་འདི་འཆར་གཞི་འདྲ་བོ་དེ་འདྲ་གང་ཡང་མེད་རེད་བ། བསྟན་འཛིན་བློ་བཟང་འཕྲིན་ལས་ཟེར་ཐུགས་རྗེ་གནང་། ཚེ་དབང་བསྟན་འཛིན་ཟེར་ལགས་སོ། དེ་རིང་ཡོང་ཡས་ཀྱི་འཆར་གཞི་འདྲ་བོ་ཞེ་པོ་དེ་འདྲ་གང་ཡང་མེད། དེ་རིང་མ་ཡོང་རང་ཡོང་འདྲ་ཞིག་ཐུག་སོང་ར། དྲང་པོ་བཤད་པ་ད་དེ་རིང་དངོས་གནས་ནམ་རྒྱུན་མི་ལ་ཅིག་ལབ་བསྡད་ཀྱི་ཡིན་ནའི་ད་དེ་རིང་དངོས་གནས་ཅིག་གི་འདོད་པ་གང་ཡང་སྐད་ཆ་བཤད་འདོད་པ་གང་ཡང་མི་འདུག་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ད་དེ་རིང་རྣམ་པ་ཚོ་ལ་ཡ། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཚང་མ་ནང་ལོགས་ལ་ག་རེ་ཐོན་ཡོད་མེད་དེ་མང་པོ་ཞིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་མཁྱེན་གྱི་མེད་པ་ཡིན་ན། ད་དེ་རིང་གནད་དོན་འདི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ང་རང་གིས་ད་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ཡིན་པ་ཡིན་ན་འགན་འཁུར་མི་སྣ་ཚོ་ལ་འབོད་སྐུལ་ཞུ་ཡས་གཅིག་དང་། ཨ་ནི་ང་ཚོ་ད་VOA་ལབ་ཀྱི་རེད་བ། Voice America གསར་ཁང་ཁོང་ཚོ་ལ་འབོད་སྐུལ་ཞུ་ཡས་གཅིག་ཡོད། ཨ་ནི་མང་ཚོགས་ཀྱི་ངོས་ནས་ནི་ད་ཅིག་སེམས་ནང་གྲ་སྒྲིག་ག་རེ་ག་རེ་བྱེད་དགོས་ཡོད་མེད་འདི་ཚོ་ཐོག་ལ་རོབ་ཙམ་ཞུས་ན་བསམ་སོང་། སོང་ཙང་དེ་རིང་ང་རྣམ་པ་ཚོ་ཐད་གཏོང་སྒང་ལ་སླེབས་བྱས་གཅིག་གི་གཏམ་བཟང་འདྲ་བོ་དེ་འདྲ་དང་མི་ཤི་མི་ང་རང་ཚོ་ནང་ཁུལ་གྱི་གནད་དོན་འདྲ་བོ་དེ་འདྲ་དམིགས་བསལ་གྱི་ཞུ་ཤེས་མཁན་མེད། ད་དེ་རིང་གནས་ཚུལ་དེ་རྒྱལ་སྤྱིའི་གི་གནད་དོན་གཅིག་དང་། གོང་ས་མཆོག་གི་ད་མཚན་སྙན་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་དེའི་ཐོག་ལ་རྣམ་པ་ཚོ་ལ་ཅིག་ཞུ་ག་འདུག་བྱས་ཧོབ་ཏང་མེད་ལ་འདུག་སེ་ཡོང་དགོས་ཐུག་སོང་ཞུ་ཡས་གཅིག་འདུག་སེ་ཡིན། ཨ་ནི་རྣམ་པ་ཚོས་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། ཐོག་མ་དེ་ལ་ཡ་ད་ང་རང་ཚོ་གཞིས་བྱེས་གཉིས་སུ་གནས་བོད་རིགས་སྤུན་ཟླ་ཡོངས་ལ་ཡ། འཛམ་བུ་གླིང་ས་ཆ་ག་པར་བཞུགས་ཡོད་པ་དེ་དག་དངོས་སུ་ཐད་གཏོང་ལ་གཟིགས་མཁན་ཡིན་པ་ཡིན་ན་རེད། ད་རྗེས་མ་ཐད་གཏོང་ཚར་བའི་རྗེས་ལ་གཟིགས་མཁན་ཡིན་པ་ཡིན་ན་རེད། དེ་ནས་དྲ་ལམ་ག་འདྲ་ཅིག་བརྒྱུད་ནས་ངེད་ཀྱི་ད་ཐད་གཏོང་སྐད་ཆ་བཤད་རྒྱུ་ཚོ་ད་གི་གཟིགས་ཀྱི་ཡོད་པ་ཡིན་ན། ཚང་མ་ལ་འཚམས་འདྲི་ཅིག་ཞུ་གི་ཡོད། ད་བཀྲ་ཤིས་བདེ་ལེགས་ཟེར་ད་འཚམས་འདྲི་ཅིག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ངེད་ཀྱི་དེ་ད་ལྟ་ངོ་དེབ་སྒང་ལ་མི་95སླེབས་དང་ཚང་མ་གིས་ཤེར་བྱེད་བྱ་རོགས་བྱེད། ཤེར་བྱེད་ཀྱི་མཐུན་རྐྱེན་ཡོད་ན་ནི་ར། ཨ་ནི་ཤེར་བྱེད་མཐུན་རྐྱེན་མེད་ན་ནི་ང་དམིགས་བསལ་ཞུ་ཤེས་གལ་མེད། ཨ་ནི་ཤེར་བྱེད་མཐུན་རྐྱེན་ཡོད་པ་ཡིན་ན་རྣམ་པ་ཚོ་གང་མང་མང་ཞིག་གིས་ཕར་ཚུར་ཤེར་བྱེད་བྱ་རོགས་བྱེད་ཅེས་ཞུ་ཡས་ཡིན། ད་དེ་རིང་ང་ཚོ་བརྗོད་བྱ་དངོས་ལ་འཇུག་པ་ཡིན་ན། ད་ང་ཚོ་དཔེ་ཆ་ནང་ལ་བརྗོད་བྱ་དངོས་ལ་འཇུག་པ་གསུང་གི་རེད་བ། དངོས་ཀྱི་གཞུང་ལ་འཇུག་པ་ཟེར། ད་བརྗོད་བྱ་དངོས་བཤད་པ་ཡིན་ན་དེ་རིང་གི་གནས་ཚུལ་འདི་ད་གནས་ཚུལ་ཡག་རྟགས་འདྲ་བོ་དེ་འདྲའི་སྒང་ལ་ཞུ་ཡས་གལ་མེད། ངས་གོང་དུ་ཞུས་ཟིན་པ་ཡིན། ད་དེ་རིང་སོ་སོ་ཡར་ལངས་ཡོང་དུས་ནམ་རྒྱུན་ནས་ང་རང་གི་གཤིས་ཀ་འདྲ་བོ་ག་རེ་ཡོད་ཞུས་པ་ཡིན་ན། སོ་སོ་ཡར་ལངས་པ་དང་ཨ་ལས་ཉིད་ལ་ད་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་ཡོད་རེད། ཆོས་ཕྱོགས་ཀྱི་བྱ་བ་ཟེར་ན་ཡོན་ཆབ་ཕུལ་ཁ་འདོན་དགེ་སྦྱོར་ཕྱག་འཚལ་དེ་འདྲའི་སྒང་ལ་གལ་ཡོད་མ་རེད། ང་ནམ་རྒྱུན་ག་དུས་ཡ་གཉིད་སད་པ་ཡིན་ན་ཉལ་ས་ནང་ལ་ཡིན་པ་ཡིན་དང་པོ་གཉིད་སད་པ་དང་ཡ་ཨ་ནི་གཅིག་སྟོན་པ་ཐུབ་པའི་དབང་པོ་ལ་ཡ་ཚིག་བཞི་གི་སྒོ་ནས་མཆོད་པ་ཞུ་བ་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར། ནམ་རྒྱུན་ནས་ང་རང་ཉལ་ས་ནང་ཡར་ལངས་པ་ཚིག་འདི་འདོན་གྱི་ཡོད། འདི་བཏོན་པ་རྗེས་ལ་ཡ་ཨ་ནི་ཚིག་འདི་གི་དོན་དག་དེ་བསམ་བློ་བཏང་པའི་ཐོག་ནས་སྟོན་པའི་བཀའ་དྲིན་དྲན་པ་དང་ཨ་ནི་ད་ཅིག་དེ་འདྲའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཞིག་ཡོད་རེད། འདི་ཚར་བའི་རྗེས་ལ་ཡ་ནམ་རྒྱུན་ནས་ཁ་པར་ལག་པ་འཆང་ནས་ཁ་པར་ནང་སྔོག་གི་ཡོད་རེད་བ། ཨང་ཀི་དང་པོ་དང་ད་འཛམ་བུ་གླིང་གི་གནས་ཚུལ་ག་རེ་འདུག་ངས་འཛམ་བུ་གླིང་གནས་ཚུལ་མང་ཤོས་ཤིག་ངས་ཊུའི་ཊར་ནང་སྔོག་དེ། ད་ཊུའི་ཊར་ནང་དེ་རིང་ལྟ་ཡོང་དུས་དེ་རིང་ཊུའི་ཊར་ནང་མང་ཆེ་ཞིག་His Holiness Dalai Lama office གི་apologize དེ་འདྲ་བྲིས། ང་འདི་ཡིད་ཆེས་མ་སོང་ར། ད་གང་ལྟར་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། གོང་ས་མཆོག་གིས་ད་ལས་ཁུངས་ཀྱི་ངོས་ནས་ཨ་ནི་དགོངས་དག་ཐུགས་བདེན་ཞུ་རེད་ཟེར་དེ་འདྲའི་གནས་ཚུལ་གོ་ཡོང་གི་འདུག་ག་རེ་ཡིན་ན་བསམ་སོང་། དོགས་པ་ཞེ་པོ་ཟ་སོང་། ངས་འདི་དོགས་པ་ཟ་དགོས་དོན་ག་རེ་རེད་ཞུས་པ། ཁ་སང་ང་མར་ཉལ་བ་དང་ཁ་སང་ཞོགས་ཀས་ང་ཡར་ལངས་པའི་སྐབས་སུ། འཛམ་བུ་གླིང་གི་གནས་ཚུལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ཧྥ་རན་སི་གི་སྲིད་འཛིན་མཱ་ཀོང་ཨེ་མུ་ནུ་ལ་མཱ་ཀོང་མཆོག་རྒྱ་ནག་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕེབས་ཚུར་ལོག་བྱས་ཁོ་རང་གིས་སྐད་ཆ་ཅིག་བཤད། སྐད་ཆ་དེ་གིས་ད་འཛམ་བུ་གླིང་གི་གནས་ཚུལ་ཆེ་ཤོས་ཅིག་ཆགས་བསྡད་ཡོད། ཁོ་རང་གི་སྐད་ཆ་དེ་ག་རེ་ད་མགོ་གཉིས་མ་ལབ་ན་མགོ་གཉིས་མ་ལབ་ན་ལབ་དགོས་རེད། དབུ་མའི་ལམ་ལབ་དགོས། མགོ་ཚོས་མ་སྐད་ཆ་ཁྱད་མཚར་ཅིག་བཤད་ཡོད་རེད། གང་ལྟར་མ་ལྟར་རྒྱ་མི་ཁ་ལ་ཉན་དགོས་མ་རེད་ཟེར་དང་ཨ་རི་ཁ་ལ་ཉན་དགོས་མ་རེད་ཟེར་དང་ཨ་ནི་ཅིག་ཐེ་ཝན་ལ་ཕྱོགས་མ་བྱས་སྔོན་ལ་ར་ཤི་ཡན་གྱི་གནད་དོན་གཙང་མ་བཟོ་དགོས་ཟེར་ལ་སོགས་པ་དེ་འདྲའི་སྐད་ཆ་ཅིག་ཁ་གསལ་པོ་མེད་ཀྱི་སྐད་ཆ་ཅིག་བཤད་བཞག་ཡོད། འདིའི་སྐད་ཆ་འདི་ཁ་སང་འཛམ་བུ་གླིང་ན་གསར་འགྱུར་ཆེ་ཤོས་ཅིག་ཁ་སང་འདི་ཆགས་བསྡད་ཡོད་རེད། ད་འདི་ཆགས་ཀྱི་ཆགས་ཀྱི་ལ་ད་ར་ཞོགས་ཀས་ཡ་ང་ཁ་སང་མར་ཉལ་དུས་གནས་ཚུལ་དེ་ཆེན་པོ་འདྲ་ཞིག་རེད། ཡིན་ད་ད་ར་ཞོགས་ཀས་ཧོབ་ཡར་ལངས་དུས་ག་ལ་ཊུའི་ཊར་ནང་ལ་གནས་ཚུལ་ཚང་མ་His Holiness Dalai Lama, His Holiness Dalai Lama མང་ཞིག་ཐོན་ཡོང་གི་འདུག་ག་རེ་རེད་བསམ་སོང་ར། གནས་ཚུལ་ཞིབ་ཚགས་མར་སྔོག་ཡོང་དུས་ཨ་ནི་སྔོན་མ་ཅིག་ང་རང་ཚོ་སྤྱི་ཟླ་2པའི་གི་ཕྱི་ཚེས་28ཉིན་མོ་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གཙུག་ལག་ཁང་ལ་ཡ་རྒྱ་གར་གྱི་སྤུ་གུ་ཅིག་ལ་ཡ་མཇལ་ཁ་གནང་བྱས་རྒྱ་གར་སྤུ་གུ་དེ་གིས་གོང་ས་མཆོག་ལ་ཡ་ངས་ཁྱེད་རང་ལ་འཐམ་ན་འགྲིག་གི་རེད། ད་ཧག་ཟེར་ན་ཧག་ཟེར་ན་ད་བོད་པའི་སྐད་ལ་འཐམ་པ་དང་འཁྱུད་པ་ད་ཟེར་གི་མ་འཐམ་པ་འགྲིག་གི་རེད་ཟེར་བཀའ་མོལ་བྱས། སྤུ་གུ་དེ་གིས་གོང་ས་མཆོག་ལ་དེ་འདྲས་ཅིག་ཡར་ཞུས། གོང་ས་མཆོག་གིས་མར་འདུག་འཐམ་བྱས་དེའི་རྗེས་ལ་གོང་ས་མཆོག་གིས་སྤུ་གུ་དེ་ལ་ད་གང་ལྟར་ནམ་རྒྱུན་ད་སྐུ་རྩེད་གནང་བྱས་དབུ་ཅིག་ང་ཚོ་སྣ་ཁུག་འཐུ་ཡས་དེ་འདྲས་གནང་གི་འདུག་བ། དེ་འདྲས་ཀྱི་ད་བརྙན་ཐུང་ཅིག་སྤྱི་ཚོགས་ནང་ལ་འགྲོ་ཡོད་རེད། དེ་སྤྱི་ཚོགས་ནང་ལ་འགྲོ་ཡས་དེ་ད་སྤྱི་ཚོགས་དྲ་རྒྱ་ག་པར་འགྲོ་དེ་གནས་ཚུལ་དེ་དང་པོ་འགྲོ་མཁན་དེ་VOAགསར་ཁང་ཆགས་བསྡད་ཀྱི་ཡོད་རེད། ད་VOAལ་ཡང་འདི་ཆོག་མཆན་དེ་སུས་སྤྲད། དེ་འདྲའི་བཀྲམ་ཆོག་ཡས་ཀྱི་ཆོག་མཆན་དེ་སུས་སྤྲད་ཡིན་དང་མིན་དེ་ང་མགོ་ཁེ་ཚུད་ཀྱི་མེད། ཡང་དེ་འདྲའི་སྤྲད་ཡས་ཀྱི་ ཆོག་མཆན་ཞུ་དགོས་པའི་ལམ་ལུགས་དེ་འདྲ་ཡོད་ན་མེད། ངས་དེ་འདྲ་རྩ་བ་ཉིད་མགོ་ཚོས་མེད། སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཆ་མཚོན་པ་ན་འཛམ་བུ་གླིང་གི་ད་རིན་ཆེན་འདྲ་བོ་ཆགས་བསྡད་ཡོད་དུས། འཛམ་བུ་གླིང་གི་རིན་ཆེན་ཅིག་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུ་པར་བརྒྱབ་པ་ཡིན་ན་ལ་བརྙན་བརྒྱབ་པ་ཡིན་ན་སུས་བརྒྱབ་པ་ཡིན་ན་འདི་ཚོ་ཆོག་མཆན་ཞུ་ཡས་ཀྱི་ལམ་ལུགས་ཡོད་ན་ཡག་པོ་ཡོད་རེད། ཡོད་ད་ལྟ་ཡོད་མེད་ང་ཤེས་ཀྱི་མེད་ད། ནམ་རྒྱུན་ནས་རྒྱ་གར་གྱི་ད་ཅིག་གློག་བརྙན་འཁྲབ་སྟོན་པ་ཡིན་ན་རེད། རྩེད་མོ་རྩེ་མཁན་གྲགས་ཅན་ཚོ་ཡིན་པ་ཡིན་ན་ད་ཁོ་རང་ཚོ་ཕར་ཚུར་འགྲོ་དུས་ད་མི་སུ་ཡི་ལམ་ཁ་ནས་པར་རྒྱག་གི་རེད། དེ་མ་གཞུང་འབྲེལ་གྱི་ཐོག་ནས་པར་དང་བི་ཌི་ཡོ་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་དེ་ཚོ་ལ་དཔེ་ཆོག་མཆན་ཞུ་དགོས་པའི་གནད་དོན་མང་པོ་ཡོད་རེད། དཔེར་ན་རྒྱ་གར་གློག་བརྙན་འཁྲབ་སྟོན་པ་ཚོ་ཆང་ས་ཅིག་བརྒྱབ་པ་ཡིན་ན་དེ་ཡི་པར་གྱི་བདག་དབང་དེ་སུ་ལ་སྤྲད་མ་སྤྲད་དཔེ་རྙོག་དྲ་ཡོད་རེད། རྗེས་མ་པར་གྱི་བདག་དབང་མེད་པའི་པར་འདྲ་བྱས་པ་ཡིན་ན་དེ་ཚོ་ཁྲིམས་ཁང་ལ་ཁ་མཆུ་རྒྱག་ཡ་ལ་སོགས་པ་བཙོན་ཁང་ལ་འགྲོ་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་དེ་འདྲ་ཡོད་མེད་མི་ཤེས། གང་ལྟར་VOAགསར་ཁང་གི་འདི་བརྙན་ཐུང་འདི་དང་པོ་བོད་པའི་སྤྱི་ཚོགས་ནང་ལ་ཡ་VOAགསར་ཁང་གིས་འདི་ཚོ་བཏོན་པ་རེད། འདི་བརྙན་ཐུང་འདི་བཏོན་པ་ད་དེ་རིང་གི་གནས་ཚུལ་འདི་འདི་ཆགས་བསྡད་ཤག་ད་གང་ལྟར་གནས་ཚུལ་དེ་ལ་བརྟེན་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་ཨ་ནི་འཛམ་བུ་གླིང་གི་ད་གཙོ་བོ་སྤུ་གུ་དེ་དང་སྤུ་གུ་ནང་མི་ཚོ་གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་ཡི་བྱ་སྤྱོད་དེ་ལ་བརྟེན་ནས་སྤུ་གུ་དེ་དང་ནང་མི་ལ་ཕོག་ཐུག་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་དགོངས་དག་དགོངས་སེལ་ཟེར་དེ་འདྲའི་ཡི་གེ་ཞིག་འགྲོ་བསྡད་ཤག་དེ་ཚོ་སོ་སོ་གིས་མཐོང་དུས་ག་ལ་དང་པོ་མ་སྐྱིད་པ་བྱུང་། ག་ཟེར་ན་ད་ནམ་རྒྱུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གནང་པ་ཡིན་ན་དེ་ལ་མ་དགའ་བ་བྱེད་བསྡད་མཁན་ཞིག་དང་དེ་ལ་ལྟ་སྟངས་གཅིག་གིས་ག་ལབ་དགོས་རེད། ག་ལབ་དགོས་ལྟ་སྟངས་སྡུག་ཅག་འཛིན་བསྡད་མཁན་དང་ཨ་ནི་རྒྱ་མིའི་གི་དྲ་འབུ་དང་རྒྱ་མིའི་གི་པེ་ཤག་སྤྲད་བསྡད་མཁན་རྒྱ་མིའི་ཕྱོགས་གཏོགས་དེ་འདྲ་མང་པོ་ཞིག་ཡོད་བསྡད་པ་ཅིག་སྤྱི་ཚོགས་དྲ་རྒྱ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་ཡོད། ད་ཡིན་པ་ཡིན་ན་དེ་རིང་གི་གནས་ཚུལ་འདྲ་བོ་ཆ་མཚོན་པ་ཡིན་ན་ད་འདི་ད་ང་རང་གིས་ལྟ་ཡོང་དུས་གནས་ཚུལ་འདི་དང་པོ་ག་ནས་སླེབས་མེད་ཤེས་མ་སོང་། ག་རེ་བྱས་ན་དངོས་གནས་བྱས་པ་ཡིན་ན་ད་ལྟ་གནས་ཚུལ་འདི་བྱུང་ཡས་འདི་ཕྱི་ཟླ་2པའི་གི་ཕྱི་ཚེས་28ལ་བྱུང་བ་ཅིག་རེད། ཕྱི་ཟླ་2པའི་ཕྱི་ཚེས་28རྗེས་ལ་ཕྱི་ཟླ་3པ་ཡོངས་རྫོགས་ཕྱིན་པ་རེད། དེ་ནང་ལ་གནས་ཚུལ་དེ་གོ་ཡ་ཚོར་ཡ་གང་ཡང་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་ད་འགོ་སྟོད་དེ་བ་ལ་གནས་ཚུལ་དེ་བྱུང་ཡོད་རེད། ཕྱི་ཟླ་2པའི་གི་ཕྱི་ཚེས་28གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་བོད་པའི་སྤྱི་ཚོགས་ནང་ལ་མི་ཁ་ཤས་ཀྱིས་དེ་འདྲ་བཤད་མཁན་དེ་འདྲ་བྱུང་ཡོད་རེད་མ་གཏོགས། རྒྱལ་སྤྱིའི་ནང་ལ་ཡང་གནས་ཚུལ་དེའི་ཐོག་ལ་ཞེ་པོ་ཞེ་པོ་བཤད་མཁན་དེ་འདྲ་དང་དམིགས་བསལ་གྱི་ཊུའི་ཊར་སྒང་ལ་ད་ཊུའི་ཊར་སྒང་ལ་ཊེན་ཌི་འདྲ་བོ་ཆགས་ཀྱི་འདུག་ཊུའི་ཊར་ནང་ལ་ཊེན་ཌི་ལབ་ཡ་ཆགས་ཡ་ཆགས། ཊེན་ཌི་ལབ་ཡ་དེ་ག་ལབ་དགོས་ཟེར་ན་ཊུའི་ཊར་ནང་ལ་དེ་རིང་ཉི་མ་གཅིག་གི་ད་མང་ཚོགས་ཀྱིས་དོ་སྣང་ཆེ་ཤོས་བྱས་གནས་ཚུལ་ཅིག་ལ་ཁོང་ཚོ་གི་ཊེན་ཌི་འདྲ་བོ་ཟེར་གནས་ཚུལ་དང་པོ་གཉིས་པ་གསུམ་པ་བཞི་པ་བང་བསྒྲིགས་ཡོང་དུས་ད་འདིའི་གནས་ཚུལ་ཐང་ཤོས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས། གནས་ཚུལ་དེ་ཚོ་ཞེད་སྣང་ཚ་བོ་ཟེར་ན་ད་ཉེན་ཁ་ཚ་བོ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་སྣང་མེད་བཞག་གནས་ཚུལ་རྩ་བ་ཉིད་ནས་མ་རེད། གཅིག་འདི་རེད། ད་དེ་ནས་ད་བར་ལ་ཕྱི་ཟླ་3པ་ཟླ་བ་གཅིག་ཡོངས་རྫོགས་ཕྱིན་པ་རེད། ད་ཕྱི་ཟླ་4པ་དེ་རིང་ཕྱི་ཟླ་4པའི་གི་ཚེས་པ་10་11་དེ་བ་ཞིག་སླེབས་ཏེ་ད་དེ་འདྲ་ད་ལྟ་གཞི་ནས་གནས་ཚུལ་དེ་འདྲ་གློ་བུར་དུ་གཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཏེ་ག་འདྲ་བྱས་པ་རེད། དེ་ཚོ་ང་ཚོ་བསམ་བློ་བཏང་དགོས་གནད་དོན་གཅིག་འདི་བྱས་ཡོང་དུས། གནས་ཚུལ་དེ་བྱུང་ནས་ཟླ་བ་གཅིག་གི་རྗེས་ལ་མ་གཏོགས་འཛམ་བུ་གླིང་སྒང་ལ་གནད་དོན་མ་ཆགས་ཡ་དེ་ག་རེ་བྱས་ནས་རེད་ཟེར་བསམ་བློ་བཏང་དགོས་གཅིག་འདི་རེད། གཉིས་ནས་འདི་གནས་ཚུལ་འདི་ག་འདྲས་སུས་བཟོས་པ་རེད་ར། ཊུའི་ཊར་སྒང་ལ་སུས་ད་ལྟ་ཊེན་ཌི་ལྟ་དུས་སྒང་ལ་མང་པོ་ཅིག་རྒྱ་གར་དེ་ཚོ་གིས་བྱེད་ཡོང་གི་འདུག་ཨ། རྒྱ་གར་དེ་འདྲས་འདུག་དབྱིན་ཇི་དེ་ཚོས་འདུག་ད་རྒྱ་གར་ཚང་མ་ངས་ཞུ་ཡ་མེད་དེ་ད། ཨ་ནི་རྒྱ་གར་དེ་ཚོ་གིས་ད་གནས་ཚུལ་འདི་སྤྱི་ཚོགས་དྲ་རྒྱ་ལ་བཀྲམ་པ་ཡིན་ན་ཁོ་ཚོ་སྤྱི་ཚོགས་དྲ་རྒྱ་ལ་བཀྲམ་པའི་སྐབས་སུ་ཁོ་ཚོ་མཉམ་དུ་པར་ཅིག་དགོས་ཀྱི་རེད། ད་པར་ཡིན་ན་བརྙན་ཐུང་འདྲ་བོ་ཅིག་དགོས་ཀྱི་རེད། ད་སེམས་པ་སྐྱོ་ཡ་ལ་ག་རེ་ཡོད་རེད་ཞུས་པ་དེ་འདྲའི་རྒྱ་གར་དེ་ཚོ་གི་བསྟན་གྱི་པར་དང་བརྙན་ཐུང་དེ་ག་རེ་རེད་ཞུས་པ་ཡིན་ན་ད་དེ་VOAགི་བརྙན་ཐུང་དེ་ཆགས་བསྡད་ཡོད་རེད་ར། ངས་དེ་རྣམ་པ་ཚོ་ལ་ཅིག་ག་ལབ་དགོས་རེད། ངས་VOAལ་མ་དགའ་བ་དང་དེ་འདྲས་གང་ཡང་མེད། རྣམ་པ་ཚོ་ངས་དཔང་རྟགས་དང་སྦྲགས་བྱས་ངས་རྣམ་པ་ཚོ་བསྟན་ཡོང་གི། འདི་རྣམ་པ་ཚོ་དེ་གཟིགས་དང་ར། འདི་དང་དེ་VOAདེ་མཐོང་དང་། VOAགི་མཚན་རྟགས་ཤིག་དང་འོ་འདི་དེ་དང་། ད་དེ་རྒྱ་གར་མི་དེ་གི་ཊུའི་ཊར་སྒང་དེ་ཊུའི་ཊར་སྒང་ཡི་གེ་ཞིག་བྲིས་ཡོད་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་དེ་དེ་དང་། ཟེར་གྱི་འདུག་སོང་ཙང་མི་དེ་ཚོ་ཊུའི་ཊར་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡས་ཀྱི། མཚན་སྨད་ཞུས་པ་དང་སྦྲགས་བྱས་བརྙན་ཐུང་སྟོན་ཡས་ཀྱི་དཔང་རྟགས་བརྙན་ཐུང་དེ་ག་རེ་རེད་ཞུས་པ་ནི་VOAགསར་ཁང་གིས་བརྒྱབ་བཞག་པའི་བརྙན་ཐུང་དེ་ཆགས་ཀྱི་ཡོད་རེད། ད་རྒྱ་གར་དེ་གིས་ག་རེ་བྲིས་ཡོད་ལབ་ན་ཁོས་སྐད་ཆ་བཤད་སྟངས་འདྲ་བོ་དེ། སྐད་ཆ་བཤད་སྟངས་ཨ་ཤོག་སོན་མི་སོན་ད་སོན་འདྲ་བྲིས་ཤག་ཁོ་རང་གི་སྐད་ཆ་བཤད་སྟངས་འདྲ་བོ་ག་རེ་བྲིས་ཡོད་ལབ་ན་སྐད་ཆ་མ་ཡིན་གི་ད་ང་ཚོ་བོད་སྐད་ལ་ཤོད་ན་མ་ཡིན་ག་ཞིག་ཁོ་ག་ལབ་ན། He has lost his sanity for some years now བྲིས་དང་། འོ་དེ་འདྲའི་གི་དེ་འདྲའི་བྲིས་བཞག་ཤག་སོང་ཙང་དེ་ཚོ་ད་ང་ཚོའི་གི་ད་གང་ལྟར་གནས་ཚུལ་འདི་ཁོ་ཚོ་གི་འཛམ་བུ་གླིང་གི་གསར་འགྱུར་ནང་ལ་ཐོན་པ་ལ་དེ་འདྲའི་གི་དཔང་རྟགས་གཞི་བཞག་ས་འདྲ་བོ་དེ་VOAགསར་ཁང་གིས་བརྒྱབ་བཞག་པའི་བརྙན་ཐུང་དེ་ཆགས་བསྡད་ཀྱི་ཡོད་དུས་ད་ལན་གྱི་གནས་ཚུལ་འདིའི་ཐོག་ལ་VOAགསར་ཁང་གིས་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་ཀྱི་རེད་བསམ་གི། ང་རང་གིས་འདི་བསམ་གྱི་ཡོད། སྤྱིར་བཏང་གི་VOAཡིན་པ་ཡིན་ན་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་གསར་ཁང་གི་མིང་ཡོད་བསྡད་པ་དེ་འདྲ་མང་པོ་ཞིག་ཡོད་པ་ཅིག་རེད། སོ་སོ་འདྲ་བོ་ཡིན་ན་དེ་གི་དེ་ལ་གསར་ཁང་ཡིན་པ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ངས་ངོས་འཛིན་མ་བྱས་པ་ཕན་གྱི་ཡོད་མ་རེད། གང་ལྟར་འཛམ་བུ་གླིང་གཞན་པའི་གི་དེ་ཚོ་ལ་ཁོ་ཚོའི་གི་ད་ བརྒྱབ་བཞག་པའི་བརྙན་ཐུང་དེ་ལ་གཞི་བཞག་པའི་ཐོག་ནས་ད་དེ་རིང་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ར་བཏང་ཚབ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཤས་བཟོ་ཡས་ཀྱི་ད་བྱ་བ་དེ་དེ་རིང་གི་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་དང་འགྲོ་བཞིན་པ་རེད་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན་ར། ད་དེའི་གནས་ཚུལ་འདི་དེ་རིང་གི་གནས་ཚུལ་འདི་ང་ཚོ་ནང་ཁུལ་གནད་དོན་ཆགས་ཀྱི་ཡོད་མ་རེད། ནམ་རྒྱུན་ང་རང་ཚོ་ལབ་ཀྱི་ཡོད་རེད། ང་ཚོ་བོད་པའི་མི་99%་དེ་ཚགས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་ཀྱི་ཡོད་རེད། རྐང་གཅིག་གཉིས་དེ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཤས་བཟོ་ཐུབ་ཀྱི་མ་རེད་ཟེར་ནམ་རྒྱུན་གསུང་བསྡད་པ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་རིང་གི་གནས་ཚུལ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་འདྲས་ཡིན་པ་སོང་ཙང་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་གྱི་ད་ནམ་རྒྱུན་ཡིན་ན་རྒྱ་ཡིག་དྲུང་ཆེ་ཨིན་ཇིའི་དྲུང་ཆེ་བོད་ཡིག་དྲུང་ཆེ་ཟེར་ཡས་དེ་གནས་ཚུལ་མང་པོ་ཞིག་བཤད་ཀྱི་འདུག་དེ་གའི་དེ་ད་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ནས་སྐད་ཆ་བཤད་དགོས་ཡས་དེ་གལ་ཆེན་པོ། དམིགས་བསལ་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཡིན་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་དབུ་མའི་ལམ་གྱི་སྲས་དེ་ད་མང་པོ་ཞེ་པོ་ཅིག་མིང་བཏགས་ཡོང་བ། ད་ག་ནང་བཞིན་བཀའ་ཟུར་རྒྱ་རི་སྒྲོལ་མ་ཆ་མཚོན་པ་ཡིན་ན་ད་རྒྱ་གར་སྤྱི་ཚོགས་ནང་ལ་འབྲེལ་བ་ཆེན་པོ་ཞེ་པོ་ཡོད་གསུང་གི་ཡོད་རེད། བསྟན་སྲུང་རེད་རྒན་གྱི་ད་ད་ལན་ཁོང་ཚོ་ཚང་མས་ཀྱི་མར་ཐོན་བྱས་དངོས་གནས་སུམ་ད་བརྙན་ཐུང་འདྲ་བཟོ་དགོས་ན་རེད། རྒྱ་གར་གསར་ཁང་དེ་གི་ཡར་སྐད་བཏང་བྱས་གསར་འགོད་གསལ་བསྒྲགས་བྱེད་དགོས་ན་རེད། ཡང་མིན་ན་རྒྱ་གར་གསར་ཁང་ཚང་མ་ལ་ཡི་གེ་བྲིས་ཞིག་བཏང་དགོས། ད་ཡིན་གཅིག་མིན་གཅིག་ད་ལན་ཡང་ཤུགས་རྒྱག་དགོས་པའི་གནས་ཚུལ་གལ་ཆེན་པོ་ཆགས། ག་ཟེར་ན། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཊེན་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་བསྒྲགས་འགྲོ་སྟངས་དེ་ལ་ལྟ་བ་ཡིན་ན་ཁྱབ་བསྒྲགས་འགྲོ་སྟངས་དེ་ལ་གཉིས་ཡོང་དགོས། གཅིག་གིས་དེ་འདྲ་དེ་ཚོ་བོད་པའི་རིག་གཞུང་དང་སྦྲགས་ནས་འགྲེལ་བཤད་ཅིག་རྒྱབ་ག་ཚོད་ཐུབ་ཐུབ་བྱེད་དགོས་རེད། དེ་བརླག་ཁ་ཡ་གལ་ཡོད་མ་རེད། ད་ལྡོག་ཕྱོགས་ཀྱི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཞུས་པ་ཡིན་ན། ད་ངེད་ཀྱི་ཁ་ནས་སྐད་ཆ་ཚོ་ཐོན་ས་མ་རེད། ང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ངའི་རྩ་བའི་བླ་མ་རེད། ང་འདྲ་བ་ཡིན་ན། ངས་དགེ་སློང་གི་སྡོམ་པ་ཞུས་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་དགོས། ངེད་ཀྱི་རྩ་བའི་བླ་མ་ད་ངེད་ཀྱི་རྒྱལ་བ་རིན་པོ་ཆེ་སང་དུས་འཁོར་དབང་ཆེན་དེ་མ་མང་པོ་ཞུས་ཡོད་ཀྱང་ང་རང་དྲན་པ་དེ་ལ་ད་ཅིག་ཁ་ཤས་ཤིག་ཞུས་ཡོད། ད་ག་ནང་བཞིན་ངས་གསུང་ཆོས་མང་པོ་ཞིག་ཞུས་ཡོད། ངེད་ཀྱི་རྩ་བའི་བླ་མ་ཆགས་བསྡད་ཡོད་དུས་ང་འདྲ་བོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ངས་ཚིག་ངས་དེ་ཐོན་ས་ཁོར་མ་ཡིན་པ་ཡིན་ན་གནས་ཚུལ་ཡག་པོ་མི་འདུག་ཅེས་ངས་འདི་རྣམ་པ་ཚོ་ལ་ཞུས་ཡིན། ཐག་རིང་ས་ནས་ཞུས་པ་ནི་མི་ཁ་ཤས་རྒྱ་གར་ཁ་ཤས་ཀྱིས་པོག་སོ་ཀེས་ལབ་ཤག་པོག་སོ་ཀེས་ལབ་དུས་ག་ལ་མི་རྒན་པའི་གི་སྤུ་གུ་ཆུང་ང་ལ་ད་གང་ལྟར་གནད་དོན་དང་འབྲེལ་བའི་ཐོག་པོག་སོ་ཀེས་ལབ་ཤག་དེ་འདྲའི་སྒང་ལ་ད་གོང་ས་སྐྱབས་མགོན་ཆེན་པོ་སྦྱར་དགོས་རེད་ཟེར་ཡ་ལ་སོགས་པ་དང་། དེ་འདྲའི་སྤྱི་བཏང་གི་རྒྱ་གར་ནང་ལ་ད་ལྟའི་ཆ་ལ་ང་རང་ཚོ་རྒྱ་གར་ཟེར་མཁན་ཙམ་རྒྱལ་ཁབ་དེ་ཆོས་ལ་དད་པ་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ནང་ལ་སོ་མི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་ལ་ཧིན་དུ་གི་ད་རྒྱ་གར་80%་ཧིན་དུ་ཡིན་ལབ་ཀྱི་ཡོད་རེད། 20་འདི་ཨ་ནི་ག་ཟེར་ན་ད་ཁ་ཆེ་དང་། དེ་ན་ད་བརྒྱ་ཆ་མང་བ་དེ་ནི་ཁ་ཆེ་རེད། འདིའི་རྗེས་ལ་ང་རང་ཚོ་ད་ནང་པ་ཉུང་ཉུང་ཤོར། ཡེ་ཤུ་ཉུང་ཉུང་ཤོར། དེ་ནས་རྒྱ་གར་ནང་ལ་ཇེན་ལབ་ད་ཇེན་ང་ཚོ་གཅེར་བུ་པ་ད་ཉུང་ཉུང་ཤོར། དེ་ནས་རྒྱའུ་སིག་ཉུང་ཉུང་ཤོར་ཡོད། དེ་ནས་པར་ཤི་ད་ཞེ་པོ་ཉུང་ཉུང་རེད། རྒྱ་གར་ནང་མང་བ་དེ་ཧིན་དུ་རེད། དེ་འདྲ་ཧིན་དུ་ནང་ལ་ཆ་མཚོན་པ་ན་རྒྱ་གར་ཧིན་དུ་ནང་ལ་ཧིན་དུ་གི་ད་ནང་ལོགས་དབྱེ་བ་མང་པོ་ཞེ་པོ་ཡོད་པ། ཧིན་དུ་ལ་དབྱེ་བ་མང་པོ་ཡོད་པས། དེང་སང་དུས་ཚོད་ལ་རྒྱ་གར་ལ་ཧིན་དུ་བླ་མ་དེ་ཚོ་ལ་ད་དད་པ་ལོག་ཟེར་ན། རྒྱ་གར་གྱི་སྤྱི་ཚོགས་ནང་ལ་ཧིན་དུ་བླ་མ་དེ་ཚོ་ལ་དེང་སང་ཅིག་ལྟ་སྟངས་ཏོག་ཙམ་འགྱུར་བ་འགྲོ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བར་སྐབས་ཤིག་ནས་རྒྱ་གར་ནང་ལ་ཧིན་དུ་བླ་མ་མང་པོ་ཞིག་བཙོན་ཁང་ལ་བཅུག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཧིན་དུ་བླ་མ་དེ་ཚོ་ལ་ད་ཚན་རིག་པ་འདྲ་བོ་དེ་འདྲའི་བརྟག་དཔྱད་བྱེད་མཁན་ད་གནས་ཚུལ་མ་མཐོང་། ད་རྒྱ་གར་ནང་ལ་བླ་མ་དེ་ཚོ་ལ་ལྟ་སྟངས་ཞེ་པོ་ཡག་པོ་ཡོད་པའི་དུས་ཚོད་ཅིག་མ་རེད། ད་ནང་པ་ལ་ལྟ་སྟངས་སྡུག་ཅག་དེ་འདྲ་ད་ལྟ་བར་དུ་གང་ཡང་མེད་པ་རེད་མ་གཏོགས། ཧིན་དུ་ལ་ལྟ་སྟངས་ཡག་པོ་ཡོད་པའི་དུས་ཚོད་ཅིག་མ་རེད། སྤྱིར་བཏང་གི་ཆོས་པ་ཚོ་ལྟ་སྟངས་ཡག་པོ་ཡོད་པའི་དུས་རབས་ཅིག་ད་ལྟ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་དེ་འདྲ་ལ་མ་དགའ་མཁན་དཔེ་མི་སྲིད་མང་པོ་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ད་དེའི་གི་དུས་ཚོད་ཅིག་ལ་ང་ཚོ་གནས་ཚུལ་དེ་བྱུང་ཡོད་དུས་ད་མི་ཁ་ཤས་ཀྱིས་འདི་བེད་སྤྱོད་བྱས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་པོག་སོ་དང་འབྲེལ་བའི་ཁ་མཆུ་རྒྱག་དགོས་རེད་ཟེར་ཡ་ལ་སོགས་པ་དེ་འདྲ་ཚིག་སྡུག་ཆེ་ན་ཚ་བོ་དེ་འདྲ་འདུག་སོང་ཙང་ད་ངས་འབོད་སྐུལ་ག་རེ་ཞུ་དགོས་རེད་ཞུས་པ་ནི་ད་ད་ལན་དངོས་གནས་བོད་མིའི་སྒྲིག་འཛུགས་ནང་ཡོད་པའི་བདམས་ཐོན་སྲིད་སྐྱོང་ཡིན་པ་ཡིན་ན་འདིའི་འོག་དེ་ལ་ད་བདམས་ཐོན་སྲིད་སྐྱོང་ག་ཚོད་འཇོན་གྱི་ཡོད་མེད་མི་ཤེས། འདིའི་འོག་དེ་ལ་རྒྱ་རི་སྒྲོལ་མ་ལ་ངས་རེ་བ་འདི་ཞུས་ཡོད། རྒྱ་རི་སྒྲོལ་མ་འདྲ་བོ་ཆ་མཚོན་པ་ན་ད་རྒྱ་གར་སྤྱི་ཚོགས་ནང་ཡུན་རིང་པོ་ཞིག་རྒྱ་གར་གྱི་ད་ཅིག་མི་སྣ་མང་པོ་ཞིག་བརྒྱུད་ཡོད་རེད། འདི་ནི་དེ་གསར་ཁང་གསར་འགོད་པ་བརྒྱུད་ཡོད་རེད། ད་དེ་གའི་དེ་གི་ཡིན་གཅིག་མིན་གཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ངོ་དེབ་སྒང་ལ་ད་ཨིན་ཇིའི་ཐོག་ནས་དགོངས་སེལ་ཞུས་པའི་དེ་འདྲ་ཞིག་འདུག་དེ་ཡིན་པ་ཡིན་ན་ད་དེ་ཙམ་མ་ཡིན་པ། དགའ་ལྡན་ཕོ་བྲང་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡོད་རེད། ད་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་ཨིན་ཇི་ད་ཧིན་དི་ད་སཾ་སྐྲྀ་ཏ་ད་མང་པོ་ཞིག་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། ད་མར་ཐོན་བྱས་ངས་བསམ་བློ་བཏང་པ་ཡིན་ན་དངོས་གནས་སུ་ང་རང་ཚོ་རྒྱ་གར་གྱི་གསར་འགོད་པ་དེ་ག་དེ་ཡར་སྐད་བཏང་བྱས་དེ་ག་ལ་གསར་འགོད་གསལ་བསྒྲགས་བྱེད་ཡིན་གཅིག་མིན་གཅིག་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ལས་བྱེད་བརྒྱ་ཆ་100་ད་བྱེད་དགོས་ཀྱི་འདུག་ངས་འདི་ད་བྱེད་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་དགོས། ད་ག་ནང་བཞིན་ད་སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་བྱས་ཡོད་མེད་མི་ཤེས། ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་ཅིག་ད་བརྒྱ་ཆ་100་ད་ནམ་རྒྱུན་ནས་ཁོ་རང་ཚོ་རྒྱལ་བའི་སྐུ་སྲུང་ང་སྐུ་སྲུང་ང་ལ། རྒྱལ་བའི་བདེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བདེ་འཇགས་དང་འབྲེལ་བའི་གནད་དོན་ཡོངས་རྫོགས་བདེ་སྲུང་གི་འགན་འཁྱེར་གྱི་ཡོད། ད་ད་ལན་དངོས་གནས། འགན་ཞིག་མ་འཁྱེར་བ་ཡིན་ན་ད་ལྟ་ཊུའི་ཊར་ནང་ལ་ཁྱབ་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་དེ་ཙམ་མ་ཡིན་པ། ང་རང་གིས་དོ་སྣང་བྱུང་ཡོད་ན་འཛམ་བུ་གླིང་གི་གསར་ཁང་ཆེ་ཤོས་དཔེར་ན་BBC་ནང་ལ་ད་གིན་ངེད་ཀྱིས་BBC་ལྟ་བའི་སྐབས་སུ་ཆུ་ཚོད་4་མ་ཞིག་འགྲོ་གི་མི་འདུག་མི་ས་ཡ་གཅིག་དང་ཕྱེད་ཀ་འདི་ལྟ་འདུག་ད་ད་ལྟ་འདི་བར་ད་ད་ལྟ་ཆུ་ཚོད་ངས་ད་ལྟ་ཞུ་གི་ད་ད་ལྟ་བར་ཆུ་ཚོད་2་འགྲོ་ས་ད་ཕལ་ཆེར་ཆུ་ཚོད་6་ལ་མི་ཞེ་པོ་ཅིག་ལྟ་ཡོད་རེད། ད་ག་ནི་CNN་རེད། ད་འདི་ག་ནང་བཞིན་གྱི་རྒྱ་གར་གྱི་གསར་ཁང་ད་བཤད་མ་དགོས་པ་ཅིག་རེད་བ། ད་ག་ནང་བཞིན་གྱི་ད་ད་ནང་རྒྱ་ནག་གི་Global Times་ལབ་ཡ་ཅིག་དབྱིན་ཇིའི་ཚགས་པར་ཞིག་ཡོད་རེད། ཚགས་པར་ཞིག་ ངས་དེ་ཊུའི་ཊར་ནང་ངས་དེ་རྟག་པར་ལྟ་བསྡད་ཀྱི་འདི་ན་ད་ལྟ་དེ་འདྲ་གས་མཐོང་མ་སོང་། ཁོ་རང་ཚོ་ད་ལྟ་ཧྥ་རན་སི་གི་སྲིད་འཛིན་གྱི་ཧྥ་རན་སི་གི་སྲིད་འཛིན་གྱི་ཁ་སང་སྐད་བཤད་ཀྱི་ཡོད། དེའི་སྒང་ལ་ཁོ་རང་ཚོ་ད་མགོ་ར་འཁོར་བསྡད་ཤག་ཨ་ནི་ད་ད་ལྟ་རྣམ་པ་ཚོ་ལ་ད་གཅིག་དེ་ད་ལྟ་དེ་དུ་འཛམ་བུ་གླིང་གི་ད་ཚགས་པར་ཚགས་པར་ཟེར་ན་གསར་ཁང་སྐད་གྲགས་ཤོས་གཅིག་དེ་ག་རེ་ཟེར་ན་ཨལ་ཇ་ཟི་ར་ལབ་ཀྱི་རེད། ཨལ་ཇ་ཟི་ར་དེ་འཛམ་བུ་གླིང་གི་ཨལ་ཇ་ཟི་ར་དེ་དཔེ་སྐད་གྲགས་ཆེན་པོ། ཨལ་ཇ་ཟི་ར་ནང་ཆ་མཚོན་པ་ཡིན་ན་དེ་འདྲ་ཊུའི་ཊར་ནང་བཀོད་ཤག་རེད་བ། The statement on Dalai Lama Twitter account say the leader often treats people he meet in innocent and playful. འདི་བྲིས་ཤག་རེད་བ། ཨ་ནི་ད་ག་ནང་བཞིན་དེ་ཙམ་མ་ཡིན་པ་ད་ད་ལན་གྱི་གནས་ཚུལ་དེ་མཉམ་དུ་ལ་མི་ཚོས་ནི་རྒྱ་གར་འཛམ་བུ་གླིང་གི་གསར་ཁང་ཁ་ཤས་ནང་ལ་ག་རེ་བྲིས་ཤག་ལབ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ག་དུས་ན་ཀོན་ཊོ་ཝར་ཤལ་ནང་འཛུལ་བསྡད་མཁན་ཅིག་རེད། ད་གང་ལྟར་ཀོན་ཊོ་ཝར་ཤལ་ནང་ག་དུས་ན་རྙོག་དྲ་ནང་ལ་འཛུལ་བསྡད་མཁན་མི་ཅིག་རེད། དེ་འདྲའི་གི་ཚིག་སྡུག་ཅག་དེ་འདྲ་ཡིན་ཅིག་བྲིས་འདུག་ད་དེ་ཚོ་ང་ཚོ་དངོས་གནས་བྱས་ན་ཅིག་མ་འཁྱོལ་ཡས་དེ་འདྲ་རེད་འདུག་དྲང་པོ་ཞིག་ད་ད་ལན་གྱི་གནད་དོན་དེ་ང་ཚོ་ད་ཐ་ན་ད་ང་ཚོ་གནད་དོན་རྩ་བ་ཉིད་ནས་མ་དེ་བོད་མི་ས་ཡ་6་གི་ཆེ་མཐོང་དང་འབྲེལ་བའི་གནད་དོན་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཚན་སྙན་དང་འབྲེལ་བའི་གནད་དོན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་ཁོ་ཚོ་གི་འཛམ་བུ་གླིང་ཚགས་པར་ཚོ་ནང་ག་རེ་ཡོད་ལབ་ན། His Holiness Dalai Lama always controversial ན་དོན་དག་མ་ད་རྙོག་དྲ་ནང་ཚུད་བསྡད་མཁན་མི་ཞིག་རེད་འགྲོ། དེ་འདྲའི་ཚགས་པར་ཁ་ཤས་དེ་འདྲས་བྲིས་འདུག་ད་དེ་ཚོ་ང་ཚོ་གི་ཚགས་པར་རེ་རེ་ལ་སྐྱོན་བཙུགས་ན་སྐྱོན་བཙུགས་ཚར་ཡས་གང་ཡང་ཡོད་མ་རེད། དེ་འདྲས་ཡིན་དུས་ད་འདི་དོན་དག་ཏག་ཏག་ག་རེ་ཤེས་དགོས་ཞུ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ནས་རྙོག་དྲ་ནང་ཚུད་དེ། ད་ཁོ་ཚོས་བར་ལ་དཔེ་ག་རེ་དྲངས་པ་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་སྔོན་མ་འོངས་པའི་ཡང་སྲིད་དེ་བུད་མེད་ཀྱི་ལུས་ལ་གོང་ས་སྐྱབས་མགོན་ཆེན་པོ་ཡང་སྲིད་ཕེབས་སྲིད་པ་རེད། དེ་ཡང་བུད་མེད་མཛེས་མ་ཞིག་ཨེ་ཊེག་ཊིབ་ད་དེ་འདྲ་ཞིག་ཕེབས་ཡོད་པ་རེད། དེ་གསུངས་ཡོད་རེད། དེ་ལ་བརྟེན་ནས་ཡང་བུད་མེད་ཀྱི་ཐོབ་ཐང་རྩོད་མཁན་དང་དེ་འདྲའི་མང་པོ་ཅིག་སྐད་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཁོ་ཚོས་ཀྱི་འདི་ནང་ལ་གནས་ཚུལ་གཅིག་ག་རེ་བཀོད་འདུག་ཞུས་པ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཡང་ཡུ་རོབ་ནང་ལ་སྐྱབས་བཅོལ་དང་འབྲེལ་བའི་བཀའ་མོལ་ཅིག་གསུངས་ཡོད། རྒྱལ་བ་རིན་པོ་ཆེ་གིས། ད་ག་འདིར་ཅིག་གིས་ཡུ་རོབ་ཟེར་ཡིན་ཡུ་རོ་པན་ཚོ་དག་གི་ཡོད་རེད། ཨ་ནི་སྐྱབས་བཅོལ་དེ་གི་དེ་མཐའ་མ་སོ་སོ་ཕ་ཡུལ་ལ་ལོག་དགོས་རེད་ཟེར། དེ་འདྲའི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གནང་ཡོད། དེ་ཚོ་མཉམ་དུ་མར་སྦྱར་བྱས། ཨ་ནི་ད་འཛམ་བུ་གླིང་གི་གསར་ཁང་དེ་ཚོ་གིས་དེ་འདྲ་བྲིས་ཡོང་གི་འདུག་གང་ལྟར་མ་ལྟར་ད་ལན་གྱི་གནད་དོན་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བུད་མེད་དང་འབྲེལ་བའི་བཀའ་སློབ། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐྱབས་བཅོལ་དང་འབྲེལ་བའི་བཀའ་སློབ་དེ་ཚང་མ་མཉམ་དུ་སྦྱར་བྱས། གསར་ཁང་ཚོ་སྦྱར་བྱས། ཨ་ནི་ཁོ་ཚོས་མར་བཏོན་ཡོང་གི་འདུག་ཁོ་ཚོས་མཉམ་དུ་སྦྱར་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཟུགས་བརྙན་ཅིག་བཟོས་ཡོང་གི་འདུག་ད་དཔེར་ན་འཛམ་བུ་གླིང་འདྲ་བོ་ཆ་མཚོན་པ་ན། འཛམ་བུ་གླིང་ང་ཚོ་དུམ་བུ་ཁ་ཤས་ཤིག་བཏང་ཆོག་དཔེར་ན་བོད་པ་གཅིག་པ་གཅིག་རྐྱང་ཡིན་རྒྱུ་རིགས་གཅིག་ཡོད། ད་བོད་པ་གཅིག་པ་གཅིག་རྐྱང་ཟེར་དུས་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ཁ་ཞེ་གཉིས་མེད་ཀྱི་དད་པ་བྱེད་མཁན་རིགས་གཅིག་ཡོད། ད་རིགས་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་ཞེ་གཉིས་མེད་ཀྱི་དད་པ་ད་མ་རེད་དེ། གོང་ས་སྐྱབས་མགོན་ཆེན་པོ་མཁས་པའི་དབང་པོ་ཅིག་ལ་བརྩིས་བྱས། ཁོ་རང་གི་ད་ཅིག་ཡོན་ཏན་གྱི་བང་མཛོད་འདྲ་བོ་ཅིག་ལ་བརྩིས་བྱས། རིགས་གཅིག་གིས་འདུག་ལྟ་བསྡད་ཀྱི་ཡོད། ད་རིགས་གཅིག་ག་རེ་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཇལ་མ་མྱོང་བ་ཡིན་མ། གོང་ས་སྐྱབས་མགོན་ཆེན་པོ་མཚན་མང་པོ་ཞིག་གོ་བསྡད་པ། གོང་ས་སྐྱབས་མགོན་ཆེན་པོ་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མྱོང་མཁན་གྱི་གང་ཟག་ཅིག་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་ཟེར་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། གོ་མྱོང་ཙམ་མ་གཏོགས་དེ་ཙམ་གྱི་དད་པ་གང་ཡང་ཡིད་ཆེས་མེད། དེ་འདྲའི་རིགས་གཅིག་ཡོད་རེད། ད་གཅིག་ད་བན་མ་དགའ་གི་རེད། དཔེར་ན་རྒྱ་མི་གི་སྐད་ཆ་འདྲ་བོ་ད་བྱེད་དེ་གི་རིགས་གཅིག་ཡོད་རེད། སོང་ཙང་ད་དང་པོ་དཔེར་ན་བོད་པ་འདྲ་བོ་དེ་ཚོ་གིས་དེ་ཙམ་གྱི་སྐྱོན་མཐོང་གི་མ་རེད། གང་ཚོ་ང་རང་ཚོ་དད་པའི་ལྟ་སྟངས་ཅིག་དང་། ང་རང་ཚོ་ཡང་ང་རང་ཚོའི་གི་རིག་གཞུང་དང་འབྲེལ་བའི་ཐོག་ནས་ལྟ་སྟངས་ཅིག་ཡོད་དུས་ང་ཚོ་སྐྱོན་བརྩི་གི་མ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་དང་འབྲེལ་བའི་ཐོག་ལྟ་སྟངས་ཅིག་ཁོང་ཚོ་འདྲ་བོ་ཡིན་ན་ད་ལྟའི་གསར་འགྱུར་དེ་ཚོ་མཐོང་ཡོང་དུས་གོ་ལ་ཏོག་ཙམ་དོགས་པ་ཟ་གི་རེད་ཁོང་ཚོ། ད་ད་ལྟ་པར་ཅིག་ཡོད་ར། གོང་ས་སྐྱབས་མགོན་ཆེན་པོ་མཚན་སྙན་ཞེ་པོ་གོ་བསྡད་ན་ཁྱོན་མཐོང་མ་མྱོང་དེ་འདྲའི་ཡོད་ར། ད་མཚན་སྙན་དེབ་དེ་འདྲའི་ནང་ལ་ད་རྒྱལ་བ་རིན་པོ་ཆེའི་སྐོར་འདྲ་བོ་ནོ་བེལ་གྱི་ཞི་བའི་གཟེངས་རྟགས་གོ་འདི་ཚོ་འདྲ་བོ་ཡིན་ན་ད་དངོས་གནས་ཅིག་གི་དོགས་པ་ཟ་ཉེན་ཁ་ཚགས་པར་གྱི་གནས་ཚུལ་ཧོབ་ཏེ་ལྟ་ཡོང་གི་ཡོད་ར། དེ་འདྲ་ཡིན་དུས་དེ་ཚོ་ད་ད་ལན་གྱི་གསར་འགྱུར་འདྲ་བོ་ཆ་མཚོན་པ་ན་འཛམ་བུ་གླིང་གི་གསར་འགྱུར་ཚང་མ་ནང་འདུག་ལབ་ན་མ་འགྲིག་པ་མི་འདུག་དཔེར་ན་ཁྱེད་རང་ཚོ་གུ་གུལ་ནང་ལ་འགྲོ་བྱས་ཅིག་བྲིས་དང་། ད་ལན་གྱི་གནས་ཚུལ་དེ་ཨིན་ཇི་སྒང་ཅིག་བྲིས་དང་། ག་ཚོད་ཐོན་ཡོང་གི་འདུག་འཛམ་བུ་གླིང་གསར་ཁང་ཆེ་རིགས་ཆེ་ཚད་ཚང་མ་ནང་ལ་འདུག་ཨ། ད་ངེད་ཀྱིས་རྣམ་པ་ཚོ་ལ་ཅིག་གསར་ཁང་ཚོའི་མིང་འདྲ་བོ་ཞིག་བཏོན་བསྡད་པ་ཡིན་ན་ཆོས་ཁེམ་དུས་ཚོད་འགོར་འགྲོ་རེད། ཨལ་ཇ་ཟི་ར་ནང་ལ་འདུག་དེ་ནས་ད་ལྟ་ཨ་ནི་ANI་ལ་ད་རྒྱ་གར་གྱི་གསར་ཁང་ཚང་མ་གི་འབྱུང་ཁུངས་འདྲ་བོ་ཞིག་རེད། ཁོང་ཚོའི་དེ་ཚོ་ནང་ལ་ཅིག་བྲིས་ཤག་དེ་ནང་ལ་འདུག་ད་ག་ནང་བཞིན་གྱི་CNN་ནང་ལ་འདུག་རོའི་ཊར། ང་ཚོ་ནམ་རྒྱུན་ཧྥ་རན་སི་གི་རོའི་ཊར་ལ་སྐད་གྲགས་ཆེན་པོ་བརྩི་གི་ཡོད་ར། རོའི་ཊར་ནང་ལ་ད་ག་རང་འདུག་རྣམ་པ་ཚོ་འདུག་ཊུའི་ཊར་ནང་རོའི་ཊར་ནང་ལ་འདུག་ཨ་ནི་ད་ག་ནང་བཞིན་གྱི་CNN་ནང་ལ་ཡོད་པ་བྱས། BBC་ནང་ཡོད་པ་བྱས། ད་དེ་ཙམ་ཚད་ཀྱི་མ། ད་དུང་ང་ཚོ་གི་ད་སྤྱི་ཚོགས་དྲ་རྒྱ་ནང་ལ་ད་ང་ཚོ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་དེ་འདྲ་སྤེལ་གྱི་ཡོད། ནམ་རྒྱུན་སྤེལ་གྱི་ཡོད། ད་བོད་པ་ནང་ཁུལ་ལ་སྤེལ་གྱི་ཡོད། བོད་པ་ནང་ཁུལ་ད་ས་ཡ་ས་ཡ་ཙམ་མ་རེད། དྲ་རྒྱའི་ཐོག་ནས་ཡང་མཚན་རྟགས་བསྡུ་རུབ་ལས་འགུལ་ཅིག་སྤེལ་གྱི་འདུག་དེ་འདྲའི་གི་ལས་འགུལ་ཡན་ཆད་སྤེལ་འགོ་བཙུགས་ཚར་ཞིག་མི་ཁ་ཤས་ཀྱིས་རོ། change.org་ཟེར་ཡན་ཆོད་སྙན་པ་སོ་སྙན་པ་སོ་སྙན། ངས་དེ་བསྟན་དགོས་ཡིད་མ་ཆེས་པ་ནས་པར་དེ་རེད་དེ། དེ་དུ་སའི་རྒྱབ་ཚ་མཁན་ཚོ་མར་ད་ཐོན་དེ་ཡིན་ད། དེ་ན་ཁ་བྲིས་ཤག Save kids from Dalai Lama དེ་ད། སྤུ་གུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལས་སྤུ་གུ་སྐྱོབ་རོགས་བྱེད་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་ཁ་ས་Let's stop child abuse དེ་འདྲ་བྲིས་ད། ད་དེ་འདྲའི་བྲིས་བྱས་སིག་ནེ་ཅར་ཁོང་ཚོ་ཀེམ་པེན་དེ་འདྲ་འདུག་གི་འདུག་ང་ཚོ་སྣང་མེད་བཞག་ཡ་དེ་འདྲ་མ་རེད་ད། ང་རང་ཚོ་དད་པ་དག་སྣང་གི་ད་རྒྱལ་བ་རིན་པོ་ཆེ་ལ་ད་སངས་རྒྱས་བརྩི་དགོས་རེད། སྤྱན་རས་གཟིགས་སྐུ་ཞབས་ལ་འབབ་ཚུལ་དེ་ང་ཚོ་ང་རང་ཚོ་བསམ་སྟངས་ནང་གཅིག་རེད་དེ། ནི་འཛམ་བུ་གླིང་ནང་ལ་བསམ་སྟངས་ནང་འདྲ་མི་འདྲ་ཡོད་རེད། དད་པའི་ངོས་ནས་ལྟ་སྟངས། ཡོན་ཏན་གྱི་ཐོག་ནས་ལྟ་སྟངས། བར་མ་ལྟ་སྟངས། ཨ་ནི་དགྲ་ཡི་ཐོག་ནས་ལྟ་སྟངས་འདྲ་མི་འདྲ་ཡོད་དུས། ད་ལན་གྱི་གནས་ཚུལ་འདི་དཔེ་མི་སྲིད་པའི་ཆེན་པོ་ཆགས་བསྡད་ཤག་ཅེས་ཞུ་ཡས་ཡིན། ད་ག་དེ་ག་ཙམ་མ་ཡིན་པ་དེ་འདྲ་རྣམ་པ་ཚོ་ངས་ཞུ་ཡས་གཅིག་ལ། ནིའུ་ཡོག་གི་ནིའུ་ཡོག་པོ་སི་ཡིན་པ་ཡིན། ནིའུ་ཡོག་པོ་སི། ནིའུ་ཡོག་ཊའིམ་སི་ཆུང་དང་། ནིའུ་ཡོག་ཊའིམ་སི་ལ་ད་འཛམ་བུ་གླིང་གི་ཚགས་པར་སྐད་གྲགས་ཆེ་ཤོས་གཅིག་རེད། ཨ་རིའི་ནང་ལ་རེད། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ནམ་རྒྱུན་ང་རང་ཚོ་སྔོན་མ་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ནས་མཚམས་མཚམས་ནིའུ་ཡོག་ཊའིམ་སི་ནང་ལ་བོད་པའི་ཐོག་ལ་ཡ་དཔྱད་རྩོམ་འདི་འདྲ་སྤེལ་ཡོང་གི་རེད། གཞན་པ་བོད་པའི་ནང་དཀོན་པོ་རེད། གང་ལྟར་ནིའུ་ཡོག་ཊའིམ་སི་གི་ནིའུ་ཡོག་ཊའིམ་སི་ནང་གནས་ཚུལ་རེ་རེ་བཀོད་དུས་རྒྱ་གར་ཚོ་སྐད་ཤོར་གི་རེད། རྣམ་པ་ཚོ་ཧ་གོ་གི་ར། ང་ཚོ་འདྲ་བོ་ཡིན་ན་རྒྱ་གར་གསར་འགྱུར་ལ་དོ་སྣང་བྱེད་བསྡད་མཁན་ཅིག་ཡིན་ན་སྔོན་མ་ན་ནིང་ད་ན་ནིང་ན་ནིང་འདྲ་བོ་ཞིག་རེད། ད་ནི་རྒྱ་གར་གྱི་མངའ་སྡེ་ལྡི་ལི། ལྡི་ལི་མངའ་སྡེ་ནང་ལ་ལྡི་ལི་གི་སློབ་གྲྭ་གི་ད་འགན་འཛིན་མ་ནི་སོ་ས་རེད། ད་ལྟ་བཙོན་ཁང་ནང་ལ་ཁོ་རང་གིས་ད་ལྡི་ལི་གི་སློབ་གྲྭ་ཚོ་ཡག་པོ་ཞིག་བཟོས་ཤག་ལབ་ནས་ནིའུ་ཡོག་ཊའིམ་སི་ནང་གནས་ཚུལ་དེ་ཐོན་པ་རེད། ནིའུ་ཡོག་ཊའིམ་སི་ནང་གནས་ཚུལ་དེ་ཐོན་དུས་རྒྱ་གར་ཁོ་རང་ཤུགས་རྐྱེན་ཐེབས་བྱས་རྒྱ་གར་ནང་ལ་དཀའ་ངལ་ད་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཕར་ཚུར་རྙོག་དྲ་ཞེ་པོ་ཆེ་བྱས་ནས་དཀའ་ངལ་ཞེ་པོ་ད་ཆབ་སྲིད་ཚོགས་པ་ཕར་ཚུར་སྐྱོན་བརྗོད་བྱེད་རེ་བྱེད་ཀྱི་ར་རྙོག་དྲ་ཞེ་པོ་བྱུང་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ལྟ་ལྡི་ལི་མངའ་སྡེ་གཞུང་ཟིན་མཁན་ཨམ་ཨ་མི་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་ཚོའི་ལས་ཀ་དེ་ཡག་པོ་ཞེ་པོ་ཡིན། ཡག་པོ་ཡིན་རྒྱུ་མཚན་དེ་དཔང་རྟགས་ལ་ག་རེ་བསྟན་དགོས་ཤེ། ནིའུ་ཡོག་ཊའིམ་སི་ནང་ལ་ང་ཚོ་འདི་འདྲ་བཀོད་ཡོད། ཁྱབ་བསྒྲགས་བྱེད་དགོས་ཡོད། དེ་འདྲ་བྱེད་དུས་ངས་དོན་དག་དེ་ག་རེ་ཞུ་དགོས་ཞུ་བ་ནི་ནིའུ་ཡོག་ཊའིམ་སི་འདྲ་བོ་ནང་ལ་གནས་ཚུལ་ཅིག་ཐོན་པ་ཡིན་ན་དེ་གནས་ཚུལ་དེ་འཛམ་བུ་གླིང་མང་པོ་ཅིག་གིས་ཆ་བཞག་ཡིད་ཆེས་བྱེད་ས་ཅིག་ལ་བརྩི་གི་ཡོད་རེད་ད། ཤུགས་རྐྱེན་ཆེན་པོ་ཅིག་ཡོད་རེད་ད། གང་ལྟར་དེ་ཚོ་གི་ནང་ལ་ཡིན་པ་ཡིན་ན་དེ་བཀོད་བཞག་གནས་ཚུལ་བཀོད་པ་མ་ཟད་ཁོ་རང་ཚོ་གི་མཐའ་མ་མཐའ་མ་དེ་ལ་ག་རེ་བྲིས་བཞག་ལབ་ན་ངས་རྣམ་པ་ཚོ་ངས་དེ་སྒོར་ཐིག་ཅིག་བརྒྱབ་བཞག་ཡོད་རེད། ཁོ་ཚོས་འདི་བྲིས་བཞག་ཚེ་བརྟན་བསམ་གྲུབ་ཆོས་སྐྱབས་པ། དགའ་ལྡན་ཕོ་བྲང་ལས་བྱེད་ཡིན་ཟེར། An official in the Dalai Lama office in Dharamsala did not answer call seeking additional comment ལ་དང་ཁོ་ཚོའི་གི་ནིའུ་ཡོག་ཊའིམ་སི་གི་ད་ཚེ་བརྟན་བསམ་གྲུབ་ཆོས་སྐྱབས་པ་ཟེར་མཁན་དེ་ཞལ་ངོ་ཤེས་མེད་དགའ་ལྡན་ཕོ་བྲང་ལས་བྱེད་ཡིན་ཟེར་ཁོ་རང་ལ་འབྲེལ་བ་བྱས་རྗེས་ད་ལན་གྱི་གནས་ཚུལ་དེ་དང་འབྲེལ་བའི་ཐོག་ཨེ་ཌི་ཤི་ནལ་ཀོ་མེན་ཊི་ལབ་དུས་ག་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོ་དེབ་སྒང་ལ་དགོངས་དག་གི་ཡི་གེ་ཞིག་བྲིས་ཡོད་ར། ཡི་གེ་འདི་དང་འབྲེལ་བའི་ཐོག་ནས་ཁོ་ཚོས་ཀྱི་འདི་གང་ཡང་བསྐྱར་གྱི་གསལ་བཤད་དེ་འདྲ་གསལ་བཤད་རག་ཡའི་དོན་དག་ལ་ཁོང་ཚོས་ཀྱི་ནིའུ་ཡོག་ཊའིམ་སི་གི་ད་གསར་འགོད་པའི་རྒྱ་གར་ལ་ཡོད་མཁན་ཁོང་ཚོ་རྒྱ་གར་གསར་འགོད་པ་དང་འབྲེལ་བ་བྱེད་དུས་ཁོང་ཚོ་ཁ་པར་བཀྱག་མི་འདུག་དགའ་ལྡན་ཕོ་བྲང་ལས་བྱེད་ཚོ་ཁ་པར་བཀྱག་མི་འདུག་སོང་ཙང་དེ་ཚོ་ང་རང་ངོས་ནས་བསམ་ད་ཁོང་ཚོ་དགའ་ལྡན་ཕོ་བྲང་ལས་བྱེད་ཁོ་རང་ཚོ་ཡང་སྲིད་ཇུས་ཡོད་ཀྱི་རེད་ར། ཡིན་པ་ཡིན་ན་ངས་བསམ་སྟངས་མ་ཡིན་ད་ཁ་པར་གསར་འགོད་པ་གཅིག་ལ་ཁ་པར་བཀྱག་མ་ཐུབ་ན་གསར་འགོད་པ་ཡོངས་རྫོགས་ཤིག་བསྐོང་བྱས་གསར་འགོད་གསལ་བསྒྲགས་བྱེད་ཐུབ་ཡས། དེ་ག་ནང་བཞིན་ཡིན་ད་ཁ་སང་སྔོན་མ་བྱ་དགའ་བཏང་ས་ཡ་སྤུ་གུ་ཡོད་ར། སྤུ་གུ་ནང་མི་ཡོད་དེ་ཚོ་རྩད་གཅོད་བཏང་དེ་ཚོ་ཡི་སྐད་བཏང་ཅིག་སྤྱི་ཚོགས་དྲ་རྒྱ་སྤྱི་ཚོགས་ཀྱི་གསར་འགོད་མདུན་ལ་ཐོན་བཅུག་ཅིག་ནང་མི་གི་ཚོར་བ་དེ་མ་ཤེས་ན་ནང་མི་ཁོ་རང་ཚོ་ཡང་ཚོར་བ་ཅིག་ཡོད་རྒྱུ་ར། ཁོ་རང་ཚོ་ལ་ཅི་བྱས་ན་ང་ཚོ་ནང་བཞིན་དད་པ་བརྩི་ཡས་ཅིག་ཡོད་རྒྱུ་ར། དད་པ་བརྩི་ན་དེ་ཡག་པོ་དེ་འདྲ་ཡོད་ན་ཁོ་རང་ཚོ་གི་ཡང་ཅིག་གསར་ཁང་གསར་འགོད་པའི་མདུན་ལ་སླེབས་བྱས་གནས་ཚུལ་དེ་བྱུང་ས་དེ་ང་ཚོ་ལ་ཆགས་ཏེ་ང་ཚོ་ངོས་ལ་དེ་འདྲའི་ལྟ་སྟངས་རྩ་བ་ཉིད་ནས་མེད་ཟེར་བ། དེ་འདྲའི་ཅའི་ལ་བིས་ལ་སྤུ་གུ་ལ་མཚན་སྨད་དེ་རྩ་བ་ཉིད་ནས་མེད་ཟེར། ང་ཚོའི་ངོས་ནས་ལྟ་སྟངས་གཞན་པ་ཅིག་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་དེ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད་ར། དེ་འདྲ་ཡིན་དུས་ད་ལན་གྱི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་དེ་ལ་ད་ལན་གྱི་གནས་ཚུལ་དེ། སྤྱི་ཚོགས་ནང་ལ་གནས་ཚུལ་ཅིག་བྱུང་ཡས་དེ་VOAགསར་ཁང་གི་གནས་ཚུལ་དེ་བྱུང་། VOAགསར་ཁང་གི་བརྙན་ཐུང་ཅིག་ད་བརྙན་ཐུང་ལབ་ན་འགྲིག་གོ་སྐར་མ་གཅིག་གཉིས་མ་ཞིག་དེ་ལ་བརྟེན་ནས་གནས་ཚུལ་བྱུང་བཞག་པ་ཅིག་ཆགས་བསྡད་ཡོད་དུས་དེའི་འགན་ཆ་ཚང་ཆ་ཚང་ཅིག་ངས་VOAགསར་ཁང་འཁྱེར་དགོས་རེད་ཟེར་ང་ཞུ་ཡས་གལ་མེད་དེ་ཡིན་པ་ཡིན་ན་གང་ལ་གང་འཚམ་ཞིག་VOAགསར་ཁང་གིས་འདིའི་འགན་དེ་འཁྱེར་དགོས་ཀྱི་རེད་བསམ་གི་གཅིག་འདི་རེད། གཉིས་ནས་མ་འོངས་པ་ལ་ཡང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་མི་སྟོང་ཕྲག་མང་པོ་མཇལ་ཁ་ཞུ་ག་ཡོང་དུས། བརྙན་ག་རེ་རྒྱག་དགོས་འདུག་ག་རེ་རྒྱག་དགོས་མི་འདུག་རྒྱབ་ཚར་བའི་རྗེས་ལ་བརྙན་འདི་སྤྱི་ཚོགས་ལ་བཀྲམ་ཡས་རེད་ཤག་མ་རེད་ཤག་ངས་ནམ་རྒྱུན་ནས་རྣམ་པ་ཚོ་ལ་ངས་ཞུས་འདུག་གི་ང་གང་ཟག་སྒེར་འདྲ་བོ་ཆ་མཚོན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ། སྔོན་མ་ཨིན་ཇི་འདི་འདྲ་ད་ཝེ་ཏི་ནམ་མི་སི་གྲྭ་ཚང་གི་སྦྱིན་བདག་འདི་འདྲ་ཁྲིད་ནས་མཇལ་ཁ་ཐེངས་མ་གཉིས་རག་མྱོང་ཡོད་རོ། ཡིན་ན་པར་ཚོ་ངས་སུ་གང་ལ་ད་ལྟ་བསྟན་མ་མྱོང་། དེ་ག་ནང་བཞིན་ང་རྫོང་དཀར་ཆོས་སྡེ་ལ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་སྒང་ལ་བཞུགས་ང་བར་ལ་བསྡད་རྗེས་མཚན་སྙན་ལན་བརྒྱབ་པའི་དུས་ཚོད། དེ་འདྲའི་གི་བརྙན་ཐུང་ཡོད་རེད། པར་ཡོད་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཡར་སྐད་བཏང་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ངེད་ཀྱི་ད་མཛུབ་མོ་འདུག་འཇུས་གནང་བྱས་ང་ལ་བཀའ་སློབ་གནང་བཞག་པ་དེ་འདྲ་བྱིན་རླབས་གནང་བཞག་པ་དེ་འདྲའི་ཡོད། དེ་ཚོ་ཚང་མ་ངེད་ཀྱི་ནམ་རྒྱུན་ནས་པར་སྐོར་བསྟན་གྱི་སྐོར་མེད། ང་རང་སྒེར་ལ་ཉར་མ་གཏོགས་དེ་ཚོ་དེང་སང་སྤྱི་ཚོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་པར་ཅིག་ཡག་ས་བཀྲམ་བྱས་ཅིག་བྱེད་བསྡད་ཀྱི་འདུག་དངོས་གནས་ཡིན་ན་ར། དེ་ཚོ་ང་ནམ་རྒྱུན་ཡག་པོ་མཐོང་གི་མེད། ང་རང་ལྟ་སྟངས་དེ་རེད་ར། དེ་འདྲ་ཡིན་ན་མ་འོངས་པའི་ནང་དགའ་ལྡན་ཕོ་བྲང་གི་འདྲ་བོ་ཆ་མཚོན་པ་འདི་ཚོ་ཐོག་ལ་100%གསར་ཁང་ཚོ་དཔེར་ན་ང་ཚོ་རྡ་རམ་ས་ལ་ད་གསར་འགོད་གསར་ཁང་མིང་རྡ་རམ་ས་ལ་གསར་ཁང་གསར་འགོད་པ་ཚོ་མང་ཆེ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ལ་མིང་གི་མཚན་ལ་ལྟ་ནས་གྲོགས་རྒྱག་དེ་ཤ་སྟག་རེད་ད་མ་གཏོགས་རྡ་རམ་ས་ལ་ཡོད་པའི་གསར་ཁང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་ནི་ཅིག་སྟོན་གྱི་མ་རེད། དྲང་པོ་ཞུ་བ་ཡིན་ན་ར། བོད་པའི་སྤྱི་ཚོགས་ལ་དཀའ་ངལ་ག་བ་ལྷག་བསྡད་ཤག་འཐུས་ཤོར་ག་ནས་འགྲོ་གི་འདུག་ གཞིས་ཆགས་ག་བ་སྐྱོ་བ་དང་གཞིས་ཆགས་ག་བ་ལ་མི་ཚང་སྐྱོ་བོ་ཅིག་ལྷག་བསྡད་ཤག་གཞིས་ཆགས་ག་ནས་ཀྱི་སློབ་གྲྭ་ཅིག་ལ་འཐུས་ཤོར་འགྲོ་ཤག་སློབ་ཕྲུག་ཅིག་ལ་འཐུས་ཤོར་འགྲོ་ཤག་དགོན་པ་ཅིག་ལ་འཐུས་ཤོར་འགྲོ་ཤག་དཀའ་ངལ་ག་བ་ལྷུང་བསྡད་ཤག་གཞིས་ཆགས་ནང་ལ་སྐྱོ་ཤོས་སུ་རེད་ཤག་གཞིས་ཆགས་དེ་གི་མི་མང་མང་ཚོགས་ཀྱི་ཡོང་འབབ་ག་ཚོད་རེད་ཤག་ཨ་ནི་དེ་འདྲའི་ཐོག་ལ་ནི་རྩ་བ་ཉིད་ནས་དཔྱད་གླེང་གི་ལེ་ཚན་རྩ་བ་ཉིད་ནས་སྤེལ་གྱི་སྐོར་ཡོད་མ་རེད། ད་ག་ནས་ཕྱི་རྒྱལ་རེད་ན་ཕྱི་རྒྱལ་བོད་པ་ཚོའི་འཚོ་བ་ག་འདྲ་སྐྱེལ་གྱི་འདུག་ཕྱི་རྒྱལ་བོད་པ་ཚོ་གི་དཔལ་འབྱོར་ཡོང་འབབ་ག་ཚོད་རེད་ཤག་ཤེས་ཡོན་གྱི་གནས་ཚུལ་ག་ཚོད་རེད་ཤག་མང་ཚོགས་ཀྱི་ཆབ་སྲིད་ཐོག་ལ་བསམ་ཚུལ་ག་རེ་འདུག་སྐད་ཡིག་གི་ཐོག་ལ་བསམ་ཚུལ་ག་རེ་འདུག་དཔལ་འབྱོར་གྱི་ཐོག་ལ་བསམ་ཚུལ་ག་རེ་འདུག་འཐབ་རྩོད་ཐོག་ལ་བསམ་ཚུལ་ག་རེ་འདུག་དེ་འདྲས་ཀྱི་ལེ་ཚན་བཟོ་འདྲ་བོ་ནི་རྩ་བ་ཉིད་ནས་སྤེལ་གྱི་ཡོད་མ་རེད། ད་ཁོང་ཚོ་གི་གྲོད་ཁོག་མང་ཆེ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ནས་གྲོད་ཁོག་རྒྱག་བསྡད་ཀྱི་ཡོད་རེད་མང་ཆེ་ཅིག་དེ་འདྲས་ཡིན་དུས་ད་དེ་གའི་རིགས་མ་འོངས་པ་ཡིན་པ་ན་འཚང་ཁ་བརྒྱབ་ནས་པར་རྒྱག་ག་སླེབས་ཡོད་དེ། མ་འོངས་པ་100%དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་ཡིན་པ་ད་བདེན་སྲུང་ལ་ནི་དགའ་ལྡན་ཕོ་བྲང་ལ་ཇུས་གཏོགས་བྱེད་ཀྱི་ཐོབ་ཐང་འདྲ་བོ་ཞེ་པོ་ཞེ་པོ་མི་འདུག་ག་ཟེར་ན་ང་ཚོ་གྲོས་ཚོགས་ནང་ལྟ་བསྡད་ཡོད་དུས་ད་གསུང་ཆོས་ལ་གདན་རྒྱབ་པའི་གི་ཐོབ་ཐང་ཡང་ཅིག་ང་ཚོ་བདེན་སྲུང་བཀའ་བློན་ལ་མི་འདུག་བ། ཁ་སང་རྒྱ་རི་སྒྲོལ་མ་གིས་དེ་གསུངས་སོང་གྲོས་ཚོགས་ནང་ལ། གསུང་ཆོས་ལ་གདན་རྒྱབ་པའི་ཚོ་ཡིན་པ་ཡིན་ན་ང་ཚོ་གལ་ཆེ་གལ་མི་འདུག་གསུངས་དང་། ད་དེ་འདྲ་ཡིན་དུས། ད་ཐོབ་ཐང་ད་མེན་ད་དེའི་དབང་ཆ་ཚང་མ་སུ་ལ་ཡོད་ཟེར་ན་དགའ་ལྡན་ཕོ་བྲང་ལ་ལས་བྱེད་ཚོ་ལ་ཡོད་རྒྱུ་ཅིག་ཡོད་རེད། དེ་འདྲ་ནི་དགའ་ལྡན་ཕོ་བྲང་ལས་བྱེད་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་བྱེད་སྟངས་དེ་སྤྱི་ཚོགས་ནང་རྙོག་དྲ་མང་པོ་བྱུང་ཚར་བ་རེད། ད་འདས་པའི་དུས་ཚོད་ལ་ཀོ་རོ་ན་སྐབས་སུ་ཡིན་པ་ན་རྒྱ་གར་ཚགས་པར་ནང་ག་འདྲས་ཐོན་སོང་། ཅི་ཅི་ཀོ་རོ་ན་ན་ནིང་ག་ཚོད་ཐོན་སོང་། ཡང་འདི་ལ་གསལ་བཤད་བྱེད་དཀའ་ལས་ཞེ་པོ་ཅིག་ཁ་གསལ་བཤད་ཞེ་པོ་བྱེད་སོང་བ། ད་ག་ནང་བཞིན་དེང་སང་ཉེ་ཆར་རྒྱ་མི་གི་ཁ་ར་དེ་པེ་ཤ་ཡ་ཧུ་ཀུ་ཝང་ཅུན་ཀུ་ཝང་ཧུ་ད་ངའི་མིང་འདྲ་བོ་ཞིག་མེད། དེའི་ཉི་མ་ཡང་གནས་ཚུལ་ག་ཚོད་བྱུང་སོང་། དེ་ཚང་མ་དགའ་ལྡན་ཕོ་བྲང་ལ་ཡིན་ནི་ཡ་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁོའི་མཇལ་ཁ་ཞུས། ཡང་ཁོའི་རྗེས་ལ་ཁ་སང་ཉེ་ཆར་ད་ཨ་རིའི་ཁོ་འཇུས་སོང་། རེད་བ། ཉི་མ་དེ་ང་ཚོ་སྲས་མོ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལག་པ་བཀྱག་བསྡད་མཁན་རྒྱ་མི་ཨ་མ་ཞིག་བྱུང་སོང་། དེ་ཚོ་ཡིན་པ་ཡིན་ན་ཡང་ཨ་རི་ནས་གོང་ས་སྐུ་སྒེར་ཁ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ལས་ཅི་ཅི་ཁྲིད་རྒྱུ་ནི་གསུང་ཡོང་འདུག་སྐད་ཆ་གོ་ཡོང་གི་འདུག་སོ་འདི་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཆེ་ཆེ་བ་དེ་ནས་གལ་མ། རྒྱལ་བ་རིན་པོ་ཆེ་དངོས་གནས་སྤྱན་རས་གཟིགས་སྐུ་ཤ་རློན་པ་དང་བྱང་ཆུབ་སེམས་དཔའི་ཚུལ་གསུངས་པ་དེ་ཧང་སང་གི་བླ་མ་མཆོག་ནང་ང་ཚོ་ཚང་ད་མཇལ་ཁ་འགྲོ་གི་མཇལ་ཁ་བཅར་མྱོང་ཡོད་ན་རྣམ་པ་ཚོ་ཚོར་གྱི་རེད་མ་གཏོགས་གསུང་ཆོས་ཙམ་གྱིས་ཚོར་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དེ་ཚོ་ལས་བྱེད་ཚོ་མ་འོངས་པ་ལ་འགན་འཁྱེར་བའི་ཐོག་ནས་ད་གང་ལྟར་ད་ད་ལན་གྱི་གནས་ཚུལ་དེ་གང་ལྟར་མ་ལྟར་ད་ལན་གྱི་གནས་ཚུལ་དེ་གཅིག་གིས་ང་ཚོ་གཅིག་གིས་ད་སྤུ་གུ་གི་ནང་མི་དེ་ལ་ཐུག་ངས་བསམ་ན་ཡག་ཤོས་དེ་སྤུ་གུ་ཁོ་རང་ནང་མི་ཐུག་སྤུ་གུ་ཁོ་རང་ཐུག་སྤུ་གུ་ཁོ་རང་ཚོ་གི་མདུན་ནས་ང་གཅིག་སྐད་ཆ་ཅིག་བཤད་པ་ཡིན་ན་ད་དེ་དངོས་གནས་ཕན་ཐོགས་ཆེ་ཤོས་གཅིག་དེ་ཡོང་གི་རེད། གཅིག་དེ་རེད། གཉིས་ནས་ནི་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་རྗེས་འཛམ་བུ་གླིང་གི་གསར་ཁང་སྐད་གྲགས་ཆེ་སྐད་བཏང་བྱས་སྐད་ཆ་བྱས། ཡང་མིན་ན་འཛམ་བུ་གླིང་གི་གསར་ཁང་ཚོ་ལ་ཡི་གེ་བཏང་ཡས་དེ་ཚོ་ད་ཕྱི་དྲིལ་ལས་ཁུངས་ལས་ཀ་འདི་རེད་བ། ང་ཚོ་ཕྱི་དྲིལ་ལས་ཁུངས་ཕྱི་དྲིལ་ལས་ཁུངས་ཟེར་དེ་ཚོ་རེད་བ། དེ་ཚོ་ཕྱེད་ཀ་བོད་དོན་དང་འབྲེལ་བའི་གནས་ཚུལ་ཆགས་འདུག་ད་ང་ཚོ་འཛམ་བུ་གླིང་ནང་ལ་བོད་དོན་གནས་ཚུལ་ཟེར་བོད་པ་ཡག་པོ་རེད་ལབ་མཁན་དེ་ཉུང་ཉུང་རེད། ད་དེ་རིང་འདྲ་བོ་ཆ་མཚོན་ན་གསར་ཁང་ཡོངས་རྫོགས་ཀྱིས་འདི་བཏོན་ཡོང་གི་འདུག་དྲང་པོ་ཞུ་བ་ཡིན་ན། ང་ལ་གནས་ཚུལ་འདི་ཁ་སང་NDTVནང་ལ་གནས་ཚུལ་ཅིག་ཡོད་པ་དེ་ཁ་སང་ང་ལ་ང་ཚོ་ངོ་ཤེས་པ་ཅིག་གིས་ང་ལ་ཊེ་ལི་གྷ་རམ་ནང་བཏང་ཤག་ངས་མཐོང་སོང་། ང་འདི་བཀྲམ་མེད། འདི་བཀྲམ་ན་ང་ཚོར་ཁྱད་རག་ཁྱད་མ། ང་རང་ཚོ་ཚང་མ་སེམས་པ་གསལ་ཅིག་དང་སེམས་པ་སྐྱོ་བ་ཅིག་མ་ཞིག་ཡོད་ཁོར་མ་རེད། ད་དེ་རིང་ཞོགས་ཀས་ལྟ་དུས་ད་འདི་ཚད་ལས་བརྒལ་ཚར་དང་ཙམ་ཊུ་ཊར་ནང་ལ་གསར་འགྱུར་ཡོངས་རྫོགས། ད་དེ་ནས་ཡག་ག་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགོ་ཁྲིད་དང་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་སུ་གང་འདི་གང་གི་ཀོ་མེན་ཊི་སྤྲད་མི་འདུག་ར། འདི་ཡག་པོ་ཅིག་རེད་ཡ། ད་ཆབ་སྲིད་མི་སྣ་དེ་ཚོ་ཡང་དེ་ཚོ་གི་ཅིག་བྲིས་བཞག་པ་ཡིན་ན་དེ་ཚོ་ཆབ་སྲིད་འགོ་ཁྲིད་དེ་ཚོ་རེ་རེ་ལ། ཁོ་ཚོ་རེ་རེ་ལ་ཕོ་ལོ་ཝར་ལ་རེ་རྗེས་འབྲང་པ་ས་ཡ་ས་ཡ་ཡོད་དེ་ཚོ་ལ། ག་ཚོད་ཆགས་འགྲོ་གི་རེད་ང་ཚོ་བསམ་སྟངས་ད་ར། དཔེར་ན་ནཱ་རེན་དྲ་མོ་དི་འདྲ་བོ་ཡིན་ན་ས་ཡ་40སྐད་ཤི་བ་ཁོ་གིས་ཅིག་བྲིས་པ་ཡིན་ན་ས་ཡ་40ལྟ་མཁན་ཡོད་ཁོ་ལ། དེ་འདྲ་ཅིག་བྲིས་ན་ད་ག་པར་སླེབས་ས་རེད་ང་ཚོ། རེད་བ། ཨ་ནི་ང་ཚོ་ཅིག་བོད་པའི་གི་བཟང་པོའི་གནས་ཚུལ་དེ་ཁྱབ་བསྒྲགས་བྱས་ལ་ནི་ཞེ་པོ་འགོར་གི་འདུག་ང་ཚོ་ར། གནས་ཚུལ་བཟང་ང་དེ་ད་ཅི་ད་གནས་ཚུལ་བཟང་པོ་གནས་ཚུལ་ཡག་པོ་གནས་ཚུལ་བདེན་པ་དེ་ཁྱབ་བསྒྲགས་བྱས་ལ་ཞེ་པོ་འགོར་གི་རེད། གནས་ཚུལ་རྫུན་མ། གནས་ཚུལ་སྡུག་ཅག་ཞིག་དང་འདི་ཁྱབ་བསྒྲགས་བྱས་མྱུར་ཚད་དེ་དཔེ་མགྱོགས་པོ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ད་ག་རང་རེད། ང་ཚོ་ནང་ཁུལ་གྱི་གནད་དོན་ཡིན་པ་ཡིན་ན་ད་ག་རང་རེད་བ། དཔེར་ན་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་མ་བཤད་རྒྱུ་ཅིག་བཤད་སོང་ལ་ནི་ག་ཚོད་ཐ་ན་ཚོད་བཀྲམ་སོང་། བཀྲམ་སོང་། ཡིན་ན་ཡང་ད་རྗེས་མ་སྤྱི་འཐུས་གྲོས་ཚོགས་ནང་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་སྐར་མ་10ལ་བཤད་རྒྱུ་འདི་ཁྲ་མེད་དཔེ་ཁག་པོ་འདུག་ཁག་པོ་ཞེ་པོ་རེད་འདུག་ད་ང་ཚོ་འདྲ་བོ་ལ་ངའི་བོད་སྐད་ཐོག་ལ་ཤེས། ངས་ནི་ཨིན་ཇི་སྐད་ཤེས་ཀྱི་མེད་འགྲོ། དྲང་པོ་ཞུ་བ་ཡིན་ན་ར། ད་ཡིན་པ་ནི་ངས་ཊུ་ཊར་ནང་ཨིན་ཇི་བྲིས་རྒྱུ་ཚོ་ཀོ་པི་འདྲ་བོ་བྱས་ན་ག་ལ་གང་ཚ་ཞིག་ད་ག་ཚོད་ཐུབ་པ་ད་བཀྲམ་གོ་ར། ཡིན་པ་ནི་ད་ང་ལྟ་མཁན་ཊུ་ཊར་ནང་ང་ལྟ་མཁན་ཅིག་མེད་བ་ཞེས་ཁྱབ་ཐུབ་མ་ར། ད་དངོས་གནས་ཁྱབ་ཐུབ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ངོ་དེབ་སྒང་ལ་བཀོད་བྱས། གོང་ས་སྐྱབས་མགོན་ཆེན་པོ་ཊུ་ཊར་དྲ་རྒྱ་སྒང་ལ་བཀོད་བྱས། ད་ངས་དེ་ལས་བརྒལ་གྱི་ལས་བྱེད་ཚོ་མར་ཐོན་བྱས་བརྙན་ཐུང་བཟོས་བྱས་འཛམ་བུ་གླིང་གི་གསར་འགོད་ཅིག་ལ་གསལ་བསྒྲགས་ཅིག་བྱེད་ཐུབ་པ་ན་གསར་འགོད་སོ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 ་གསར་ཁང་གི་འགྲོ་བཞག་དེ་ཁོ་ཁྱབ་ཆེན་པོ་ཆགས་ཡོང་གི་ར། རེད་བ། དེ་ང་ཚོའི་བསམ་བློ་དང་ང་སོང་ན་ང་རང་ཚོའི་ངོས་ནས་ག་དུས་ཡིན་ནའི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལྟ་སྟངས་བཟང་པོའི་ཕྱོགས་ནས་ལྟ་སྟངས་ཅིག་དང་དད་པའི་ཐོག་ནས་ལྟ་སྟངས་ཅིག་ ཡོན་ཏན་གྱི་ཞུ་ནས་ལྟ་སྟངས་ཅིག་ཡོད། དེའི་བསམ་བློ་དེ་ཁྱེད་ཀྱིས་འཛམ་བུ་གླིང་ཚང་མ་ད་ག་རེ་བསམ་ན་འདི་ང་ཚོ་ནོར་གི་ཡོད་ད་རོ། ད་ལྟ་ག་འཛམ་བུ་གླིང་ཟེར་དུས་ཀྱི་ཁྲོམ་ར་ནང་བཞིན་ཁྲོམ་ར་ནང་ལ་ཅ་ལག་འདྲ་མི་འདྲ་ཡོད། དེ་ནང་བཞིན་ང་ཚོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞི་བའི་དེད་དཔོན་ཡིན་པ་སོང་ཙང་དེ་ལ་མ་དགའ་མཁན་དེ་ཙམ་ཡོད་རེད་ད་གང་ལྟར། རེད་བ། འཛམ་བུ་གླིང་ནས་མི་སྐད་གྲགས་ཆེན་པོ་སུ་དང་སུ་ཡིན་པ་ཡིན་ན་ཁོ་རང་ཚོ་ཇི་ཙམ་སྐད་གྲགས་ཆེན་པོ་ཡོད་པ་དེ་ཚོས་ཀྱི་དེ་ལ་སྐྱོན་འཚོལ་སླེབས་མཁན་ད་ག་རང་ཡོད་རེད། དཔེར་ན་ཞི་ཅིན་ཕིང་འདྲ་བོ་ཆ་མཚོན་པ་ན་ཁོ་རང་ཚོ་ལ་ཡང་དགའ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡང་མ་དགའ་མཁན་དཔེ་ཡོང་གི་འདུག་ད་ག་ནང་བཞིན་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོའི་ངོས་ནས་ད་མཆོག་གི་སྤྲུལ་སྐུ་ད་སངས་རྒྱས་སྐུ་ཞབས་བློན་པོ་དང་མང་པོ་སྤྱན་རས་གཟིགས་ལྟ་དགོས་རེད། ཡང་ད་ག་ནང་བཞིན་གྱི་ཡང་དེ་ལ་སྐྱོན་འཚོལ་སྡོད་མཁན་ཅིག་ཆོས་ལུགས་ལ་མ་དགའ་མཁན། ཆོས་ལུགས་ཀྱི་བླ་མ་ལ་མ་དགའ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་འདྲ་ཡིན་དུས། ད་VOAགསར་ཁང་འདྲ་བོ་ཆ་མཚོན་པ་ཡིན་ན་ང་VOAགསར་ཁང་གཅིག་པོ་ལ་ངས་ད་གིན་གོང་དུ་ཞུ་གཅིག་པོ་ལ་ང་སྡུག་ཅག་དེ་འདྲ་གས་ཞུ་ཡས་གས་མེད་དེ་ཡིན་པ་ཡིན་ན། ད་ལན་གྱི་ད་འདིའི་འགན་འཁྱེར་བའི་ཐོག་ནས། VOAགསར་ཁང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགོངས་དག་ཞུས་པ་ཡིན་ན་ད་གང་ལྟར་གཙོ་བོ་དགོངས་དག་ཞུ་དགོས་ས་འདི། ང་རང་སུ་རེད་ཞུས་པ་ཡིན་ན་བོད་མི་ས་ཡ་དྲུག་ལ་དགོངས་དག་ཞུ་དགོས། དེ་རིང་སེམས་པ་མང་ཤོས་ཕམ་མཁན་ནི་བོད་མི་ས་ཡ་དྲུག་རེད། དྲང་པོ་ཞུས་པ་ཡིན་ན་རོ། ད་ལྟའི་དུས་ཚོད་དེ་ལ་ཡང་བོད་དོན་འཛམ་བུ་གླིང་སྒང་ལ་ཁྱབ་པའི་དུས་ཚོད་དེ་མ་རེད། བོད་དོན་འཛམ་བུ་གླིང་ལ་ཉམས་དུ་འགྲོ་བའི་ཉམས་ཆག་འགྲོ་བའི་དུས་ཚོད་ཅིག་དུས་ཚོད་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། གཅིག་འདི་རེད། གཉིས་པ་དེ་ད་ལྟའི་དུས་ཚོད་དེ་ག་རེ་རེད་ཞུས་པ་ན་ད་ལྟའི་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན། མི་ཚང་མ་ཅིག་རྒྱ་ནག་ལ་ཅིག་དོ་སྣང་བྱེད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ངས་ཁ་སང་ཞུས་པ་ན་ཧྥ་རན་སི་གི་སྲིད་འཛིན་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་ཚོ་ཨ་རི་རྐུབ་ལ་འགྲོ་གི་མེད་ཟེར་དེ་འདྲ་སྐད་ཆ་བཤད་འདུག་དང་པོ། ང་ཚོ་ཨ་རི་རྐུབ་ལ་འགྲོ་ཡས་དང་ཨ་རི་གི་ཌོ་ལར་ལ་བརྟེན་བསྡད་འདི་ང་ཚོ་ཉུང་དུ་བཏང་དགོས་རེད། ཡིན་པ་ཡིན་ན་དེ་དང་མཉམ་དུ་ལ་ཡིན་པ་ཡིན་ན་ང་ཚོ་རྒྱ་ནག་གི་ཁ་ལ་ཉན་བྱས་རྒྱ་ནག་གི་ཐེ་ཝན་གཅིག་ཟེར་རྒྱ་ནག་གཅིག་ཟེར་ཞེས་ཐེ་ཝན་གྱི་ཐོག་ལ་དེ་ཡང་ང་ཚོ་ངོས་ལེན་བྱེད་ཀྱི་མེད་ལབ་ཅིག་ད་གང་ལྟར། ཅིག་ག་ལབ་དགོས་རེད། དེ་འདྲའི་སྐད་ཆ་བཤད་བྱས་འཛམ་བུ་གླིང་ཚང་མ་ཡུ་རོབ་ཡོངས་སུ་རྫོགས་པ་དེ་ད་ལྟ་རྒྱ་ནག་ཕྱོགས་ལ་འགྲོ་ཡས་ཀྱི་ད་ལམ་ཁ་གསར་པ་ཅིག་འཚོལ་ཡོང་གི་ཡོད་རེད། རྣམ་པ་ཚོ་བསམ་བཏང་བ་ཡིན་ན་རེད་བ། ཁ་སང་མེ་ཀ་རོན་གྱི་སྐད་ཆ་བཤད་པ་དེ་ལ་དེ་ནི་སྤྱི་ཚོགས་ད་འཛམ་བུ་གླིང་གི་ཆབ་སྲིད་ནང་ལ་ཚོར་བ་ག་རེ་ལྟ་སྟངས་གསར་པ་ཅིག་སླེབས་ཡོད་རེད། ག་རེ་སླེབས་རེད་ཞུས་པ་ཡིན་ན་ད། ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ཡུ་རོབ་ཀྱི་རྒྱལ་ཁབ་དེ་གའི་བསམ་བློ་ག་རེ་འཁོར་དགོས་རེད་ཞུ་ན་ད་ང་ཚོ་ཨ་རི་ལ་བརྟེན་ཏེ་ཉུང་ཉུང་དུ་བཏང་སྟེ་ང་ཚོ་ཚོང་ར་གི་ཐོག་ནས་རྒྱ་ནག་ཕྱོགས་ལ་འགྲོ་དགོས་ས་རེད་ཟེར་དེ་འདྲའི་གི་བསམ་ཚུལ་དེ་ད་སླེབས་ཡོང་གི་ཡོད་རེད། དེ་སླེབས་པ་ཡིན་ན་དེ་ང་ཚོ་ལ་ཞེད་སྣང་ཚ་པོ་རེད། དེ་ང་རང་ཚོ་ལ་བོད་པ་ལ་ཡག་རྟགས་ཅིག་མ་རེད་རྩ་བ་ཉིད་ནས། བོད་པ་ལ་ཡག་ག་མ་རེད། དེ་ག་ནང་བཞིན་ཐེ་ཝན་ལ་དེ་ཡག་ག་རྩ་བ་ཉིད་ནས་མ་རེད། ཨ་རི་མཉམ་དུ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ། ཡིན་པ་ཡིན་ན་རྒྱ་ནག་གི་ཕྱོགས་སུ་འགྲོ་བའི་དེ་ང་ཚོ་ལ་ཡག་ག་ཅིག་མ་རེད། དེ་འདྲའི་དུས་ཚོད་རེད། ང་རང་ཚོ་ནང་ཁུལ་འདྲ་བོ་ཆ་མཚོན་པ་ཡིན་ན་ལོ་གཅིག་ལ་ཐེངས་མ་གཅིག་གསུམ་བཅུའི་དུས་དྲན་མ་གཏོགས་གཞན་པ་ང་ཚོ་སྐྱིད་པོ་གི་ཧ་ལམ་ད་མེད་པ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཅིག་ཆབ་སྲིད་ཀྱི་ཚོགས་པ་ཡོད་ན་མེད་ན་ད་གཞོན་ནུ་ཆགས་བསྡད། ད་གཞོན་ནུ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་ནང་ཁུལ་ཆ་ཚང་བ་ཅིག་ཕུན་སུམ་ཚོགས་པ་ད་ལྟ་ཡིན་ན་ཡོད་མ་རེད། ས་གནས་ཁ་ཤས་ད་ལྟ་ཡིན་ན་ཟུར་དུ་ཐོན་ནས་བསྡད་བསྡད་ཡོད་རེད། ས་གནས་ཁ་ཤས་ལ་ཟུར་དུ་ཐོན་བསྡད་དེ་ཡོད། ད་ད་ལྟ་ཡོད་པ་དེ་ལས་འགུལ་སྤེལ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ཅིག་སྐད་འབོད་མ་རྒྱག་ཉིན་ཐེངས་མ་དགུ་བསམ་བློ་བཏང་དུས་ཚོད་ཅིག་ད་ལྟ་ཆ་ལ་སླེབས་བསྡད་ཡོད་རེད། རྣམ་པ་ཚོ་བསམ་བློ་བཏང་དེ་འདྲའི་ཅིག་གི་དུས་ཚོད་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དུས་ཚོད་ལ་བཙན་བྱོལ་སྤྱི་ཚོགས་ནང་ལ་སྐད་འབོད་རྒྱབ་པ་ཡིན་ནའི་སྐད་འབོད་རྒྱག་ག་འགྲོ་དགོས་འདུག་འགྲོ་དགོས་མི་འདུག་སྐད་འབོད་རྒྱག་གི་སྣེ་ཁྲིད་དེ་སུ་རེད་ཤག་དེ་འདྲའི་གི་ཨ་ནི་སྐད་འབོད་རྒྱག་ག་ཡིན་ན་འབོད་སྒྲ་ག་རེ་བསྒྲགས་དགོས་རེད། དེ་འདྲའི་གི་དོགས་པ་ཟ་ཡ་གི་དུས་ཚོད་སྡུག་ཅག་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་ནང་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་ཅིག་མང་ཚོགས་འཕེལ་རིམ་གྱི་ཐོག་ནས་ཞུས་པ་ཡིན་ན་མང་ཚོགས་མི་མང་འཕེལ་རིམ་གྱི་ཐོག་ནས་ཞུས་པ་ཡིན་ན། དེང་སང་བོད་པའི་སྤྱི་ཚོགས་ལ་སྔོན་མ་ཡིན་ན་ང་ཚོ་པཱ་ལགས་ཨ་མ་ལགས་ག་ཚོད་སྤུ་གུ་ལྔ་ཙམ་འདྲ་སྐྱེ་གི་འདུག་ང་འདྲ་བོ་ན་ནང་ངའི་ནང་ངའི་པཱ་ལགས་ཨ་མ་ལགས་སྤུ་གུ་ལྔ་ཡོད་རེད། ང་རང་བརྩིས་པའི་ལྔ་ཡོད་རེད། ད་དེང་སང་དུས་ཚོད་ལ་སྤུ་གུ་གཉིས་སྐྱེ་མཁན་དཀོན་པོ་གཅིག་སྐྱེ་མཁན་དེ་ད་ཏིས་ཏིས་ཏོ་དེང་སང་ཆང་ས་མ་བརྒྱབ་ན་བསྡད་ག་ཚོད་འདུག་ཆང་ས་བརྒྱབ་པ་ན་སྤུ་གུ་མ་སྐྱེ་མཁན་ག་ཚོད་འདུག་སྤུ་གུ་སྐྱེ་བ་ན་སྤུ་གུ་གཅིག་གཉིས་ད་འགྲིག་ད་དགུ་ད་ཆོད་ཟེར་ག་ཚོད་འདུག་དེ་འདྲའི་གི་ད་ང་ཚོ་དུས་ཚོད་ངན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་དུས་ཚོད་ལ་ད་ང་ཚོ་ལ་ཡོད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ག་པར་ཕེབས་པ་ཡིན་བཀའ་སློབ་ག་པར་གནང་བ་ཡིན་དེ་མཉམ་དུ་ལ་ཊི་བེ་ཊན་དང་ཊི་བེཊ་དང་ད་ཅིག་ཊི་བེཊ་ཨི་ཤུ་ལ་འདྲ་བོ་འདྲ་ཊི་བེཊ་གི་ཁོར་ཡུག་འདྲ་བོ་དེ་འདྲའི་སྐད་ཆ་ཏིས་ཏིས་སླེབས་འཛམ་བུ་གླིང་གི་ཚགས་པར་ཏིས་ཏིས་སླེབས་ཀྱི་ཡོད་རེད་ད། ཨ་ནི་སྲིད་ཟུར་བློ་བཟང་སེང་གེ་ད་དེང་སང་ཕར་ཚུར་ཕེབས་བྱས་ཡང་བོད་དོན་ཐོག་ལ་ཅིག་ཁོར་ཡུག་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡ་ལ་སོགས་པ་དེ་འདྲ་ཅིག་གནང་གི་འདུག་ད་དེ་མ་གཏོགས་ད་དེང་སང་ང་ཚོ་ཁག་པོ་ཞེ་པོ་ཆགས་བསྡད་འདུག་ཁག་པོ་ཞེ་པོ་ཆགས། ད་སོང་ཙང་ད་དུས་ཚོད་གཞན་པ་ཅིག་ལ་ནི་ང་ཚོ་ཅིག་ག་ལབ་དགོས་རེད། ཁོ་དུས་ཚོད་གཞན་པ་ཅིག་ད་ག་ལབ་དགོས་རེད་དེ། ད་དཔེར་ན་དེ་རིང་གི་གཏམ་འདྲ་བོ་ནི་དཔེ་གཏམ་སྙན་རོ་དྲང་པོ་ཞུ་བ་ཡིན་ན། དེ་འདྲ་ཡིན་དུས་དེའི་ཐོག་ལ་རྣམ་པ་ཚོ་སྐར་མ་གཅིག་སྒུག་འོ་དེ་འདྲའི་གི་ད་གང་ལྟར་དེ་འདྲའི་གི་ད་ང་ཚོ་སྐད་ཆ་མ་བཤད་དུས་ཚོད་ངན་པ་དེ་འདྲ་ཆགས་བསྡད་པ་ད། ད་དུས་ཚོད་དེ་འདྲ་ངན་པ་ཆགས་ཡིན་དུས་ད་དེ་རིང་གི་གནས་ཚུལ་དེ་རྣམ་པ་ཚོ་གཟིགས་པ་ཡིན་ན། ངས་རྣམ་པ་ཚོ་གོང་དུ་ཞུས་པ་ནང་བཞིན་རྣམ་པ་ཚོ་གུ་གལ་ནང་ལ་ཕེབས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་དང་འབྲེལ་བའི་ཡི་གེ་ཅིག་བྲིས་དང་། དེ་དང་འབྲེལ་བའི་གནས་ཚུལ་ག་ཚོད་ཐོན་ཡོང་གི་འདུག་རྣམ་པ་ཚོ་གཟིགས་དང་། His Holiness Dalai Lama apologies. ད་གང་ལྟར་ཁ་ཤས་ཀྱི་གསར་འགྱུར་ཁ་ཤས་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིག་རྩིས་ཁ་ས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡིག་ཚང་ངོས་ནས་དགོངས་དག་ཞུས་ཤག་ཟེར་འདྲ་བོ་དེ་འདྲ། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གིས་དགོངས་དག་ཞུས་ཤག་ཟེར་འདྲ་བོ་དེ་འདྲ། གནས་ཚུལ་འདྲ་མི་འདྲ་སླེབས་ཡོང་གི་འདུག་ང་ཚོ་བོད་པ་སུ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དགོངས་དག་ཞུ་དགོས་ཟེར་གལ་ཡོད་མ་རེད་བ། ད་སྤྱིར་བཏང་གི་དགོངས་སེལ་ཞུས་པ་དེ་ཡག་པོ་རེད་ཡག་པོ་མ་ཁ་ཤས་ཟེར་ན་དགོངས་སེལ་ཞུས་པ་དེ་བཟང་སྤྱོད་རེད་གསུང་མཁན་དེ་རེད་འདུག་ངས་ཟེར་ན་དགོངས་སེལ་ཞུ་དགོས་ཡོད་དང་ཡོད། དགོངས་སེལ་ཞུ་དགོས་ཡོད་དང་མེད་དང་འདི་ག་སང་དང་པོ་བསམ་བཏང་ཡ་རེད་བསམ་གི་འདུག་ར། ཧོ་དེ་འདྲ་ཡིན་དུས་འདིའི་ཐོག་ལ་རྣམ་པ་ཚང་མ་གིས་འགན་འཁྱེར་བའི་ཐོག་ད་ང་ཚོ་རྒྱ་ཆེ་མང་ཚོགས་ང་ཚོ་གིས་ཞེ་པོ་ཞེ་པོ་བྱེད་ཐུབ་ཡས་གལ་ཡོད་མ། ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་དོགས་སེལ་འདྲ་བོ་བྱས་ཏེ་ང་ཚོ་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ལ་འབོད་སྐུལ་ཞུ་ཡས་ཡིན་པ་ཡིན་ན་རེད། ད་ནམ་ཞག་རྒྱུན་ལྡན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྩ་ལ་གཡོན་དུ་བར་བཞུགས་ཀྱི་མི་ཚེ་གང་ཚ་གྲོད་ཁོག་རྒྱག་བསྡད་མཁན་ནི་ཡོད་རེད་བ། ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་དེ་འཁྱེར་བྱས་གྲོད་ཁོག་རྒྱག་བསྡད་མཁན་མང་པོ་ཞིག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ཕྱི་རྒྱལ་དེ་བ་ལ་ནས་ཡོད་རེད། རྡ་རམ་ས་ལ་ལ་མང་པོ་ཞིག་ཡོད་རེད། ད་དེ་ཚོ་ངོས་ད་འགན་འཁྱེར་བྱས་རེད་བ། ད་ལན་གྱི་གནད་དོན་འདི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་བའི་ཐོག་ནས་ཅིག་མ་བྱས་པ་ངས་ཡག་པོ་ཞེ་པོ་ཡོང་གི་རེད་གལ་བསམ་གྱི་མི་འདུག་རེད་བ། ད་ལྟ་གི་ད་དེ་རིང་གི་གསར་ཁང་ནང་ལ་ཐོན་སྟངས་བྱས་པ་རེད་ནི། མང་ཚོགས་ཀྱི་སྐྱོན་བརྗོད་བྱེད་སྟངས་ཚོ་རེད། སྐྱོན་བརྗོད་ཁ་ཤས་ད་ཁ་ཤས་ད་སྐྱོན་བརྗོད་ཁ་ཐུག་ཁ་ཤས་སྐྱོན་བརྗོད་དེ་མ་ཡིན་པ་ཁྲིམས་ལ་སྦྱར་དགོས་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་སླེབས་ཡོང་གི་འདུག་ད་ག་ནང་བཞིན་འཛམ་བུ་གླིང་ནང་ལ་ཡ་རྒྱ་གར་ནང་ལ་བུད་མེད་ཀྱི་ཐོབ་ཐང་རྩོད་མཁན། བྱིས་པའི་ཐོབ་ཐང་རྩོད་མཁན་དེ་འདྲའི་འདྲ་མི་འདྲ་ཡོད་རེད། བྱིས་པའི་ཐོབ་ཐང་ཟེར་ན་སྤུ་གུ་གི་ཐོབ་ཐང་རྩོད་མཁན་དེ་འདྲ་ཡོད་རེད་བ། རྣམ་པ་ཚོ་སྔོན་མ་མཁྱེན་གྱི་རེད། སྔོན་མ་ཡེ་ཤུ་བླ་ཆེན་གྱིས་ཡེ་ཤུ་གི་ཆོས་ཚོགས་དེ་འདྲའི་ནང་ལོགས་ལ་ཡ་སྤུ་གུ་ལ་དེ་འདྲའི་བཙན་གཡེམ་འདྲ་བོ་བྱས་བྱས་ཡེ་ཤུ་བླ་ཆེན་གྱིས་དགོངས་དག་ཐུབ་དེ་མང་པོ་ཞུ་དགོས་དེ་འདྲ་བྱུང་ཡོད་རེད། རེད་བ། ད་ང་ཚོ་དེ་འདྲ་རེད་ཟེར་གྱི་མེད་དེ། གང་ལྟར་དེ་དང་འབྲེལ་བའི་བྱིས་པའི་ཐོབ་ཐང་རྩོད་མཁན་མང་པོ་ཡོད་རེད། དེ་འདྲའི་གི་གནས་ཚུལ་དེ་ཚོ་ཆེན་པོ་རུ་བཟོས་པ་ཡིན་ན་དངོས་གནས་སུ་ཡིན་ན་ང་ཚོ་བསམ་ཡུལ་ལས་འདས་པའི་གནས་ཚུལ་དེ་འདྲའི་ཡང་གཏམ་ངན་དེ་འདྲའི་མ་གོ་བའི་ཆེད་དུ་ད་ལྟ་ནི་ད་དེ་རིང་ཐེངས་མ་དང་པོ་ཡིན་པ་སོང་ཙང་ཅིག་བྱས་ན་ཡག་པོ་སོང་། ད་བོད་པའི་སྤྱི་ཚོགས་ནང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དཔེར་ན་དེ་རིང་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ཁ་ཤས་ནི་དགའ་བསྡད་མཁན་དེ་འདྲ་འདུག་ར། དེ་ཚོ་ལ་ང་ཞུ་ཡས་ཁྱད་མེད་ར། དེ་ཚོ་ནི་དེ་ཚོ་གི་དངོས་ཡོད་གནས་ཚུལ་ཚང་མ་ཧ་གོ་གོ་བ་རེད། ཨ་ནི་རྐང་བཙུགས་ནས་ཙག་ར་འགྲོ་སྤར་ནས་འགྲོ་བསྡད་མཁན་དེ་འདྲ་འདུག་ངོ་དེབ་དང་ངོ་དེབ་སྒང་བྲིས་བྱས། དེ་ཚོ་ནི་ད་ང་ཚོས་བཤད་ནས་སྐད་ཕིང་མ་དེ་ཚོ་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་འགྲོ་སྐད་བཟོ་ཐུབ་ཀྱི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཚན་ཤས་སུས་བཟོ་ཐུབ་ལ་འཛམ་བུ་གླིང་གི་གསར་འགྱུར་ནང་ལོགས་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་འདི་དང་འབྲེལ་བའི་ཐོག་ནས་བྲིས་སྟངས་འདི་གནས་ཚུལ་བཀོད་སྟངས་འདི་གནས་ཚུལ་ཡག་པོ་ཞིག་མ་བཀོད་པ་ཡིན་ན། ཨ་ནི་གནས་ཚུལ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོ་བའི་ཉེན་ཁ་ཆེན་པོ་ཡོད་རེད། སོང་ཙང་དེ་རིང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ངེད་ཀྱིས་ད་འབོད་སྐུལ་བྱེད་ཆེ་ཤོས་དེ་VOA གསར་ཁང་གི་ཐོག་ནས་དགོངས་དག་ཐུགས་བདེན་ཞུ་ཡས་དང་། ཨ་ནི་དགའ་ལྡན་ཕོ་བྲང་ཡིན་པ་ཡིན་ན་VOA གསར་ཁང་ལ་ཡ་ལོ་གཅིག་གཉིས་ཅིག་ཁོ་གནས་ཚུལ་རྩ་བ་ཡིན་ན་མ་སྤྲད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཉེས་པ་འདྲ་བོ་བཏང་པ་ཡིན་ན་རེད་བ། གཞུང་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་དགོངས་དག་འདྲ་བོ་ལ་བཞག་བཞག་གི་ད་དགོངས་དག་འདྲ་བོ་ལ་མ་འོངས་པ་འདི་ནས་མ་བྱས་འགྲོ་སྤྱི་འཐུས་གྲོས་ཚོགས་ནང་རྣམ་པ་ཚོ་གཟིགས་པ་ཡིན་ན་མང་པོ་འདུག་བ། ལས་ཁུངས་མང་པོ་ཅིག་ག་ཅིག་ཏུ་འགྲོ་སོང་སྔོན་བཏང་དང་བཀའ་འཁྲོལ་རྗེས་ཤོག་ག་ཚོད་བྱེད་ཀྱི་འདུག་འགྲོ་སོང་དང་སྔོན་ལ་དང་བཀའ་འཁྲོལ་དེ་རྗེས་ལ་ཞུ། དངོས་གནས་བྱས་འདི་ཚོ་བོད་མི་འདི་ཚོ་གི་བཙན་བྱོལ་ཡོད་མེད་བཅའ་ཁྲིམས་ནང་བྱས་འདི་ཚོ་ཉེས་པ་བཏང་བྲིས་ཤག་འདུག་ད་ཉེས་པ་ག་རེ་བཏང་མང་ཆེ་ཞིག་གཟབ་གཟབ་བྱས་མ་འོངས་པ་འདི་ནས་མ་བྱེད་མ་བྱེད་བྱེད་མཁན་མི་འདུག་དངོས་གནས་བྱས་ཉེས་པ་བཏང་དགོས་ཚོད་ད། ཡིན་ནའི་ཉེས་པ་བཏང་གི་མི་འདུག་བ། ང་ཚོ་ཁྲིམས་ཁང་བཙན་བཟུང་ཡིན་ནའི་རྣམ་པ་ཚོ་གཟིགས་སྡོད་རེད། ཁྲིམས་དང་འགལ་གྱི་ཁྲིམས་ཁང་ནང་འཛུལ་སྡོད་ཉེས་པ་བཏང་མཁན་སུ་གང་ཡོད་མ་རེད་ཚོ་ཚང་མ། ད་དངོས་གནས་བྱས་འདི་ཚོ་ཉེས་པ་བཏང་དགོས་རེད། དཔེར་ན་སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་གསར་ཁང་ཁ་ཤས་ལ་གནས་ཚུལ་མ་སྤྲད་ཡ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ད་ལྟའི་འགྲོ་བའི་ནང་གནས་ཚུལ་དེ་ལ་ད་ངས་བསམ་བཏང་བ་ཡིན་ན་དངོས་གནས་VOA གསར་ཁང་ལ་གནས་ཚུལ་སྤྲད་རྒྱུ་ཡོད་མ། ལོ་གཅིག་གཉིས་ཤིག་VOA གསར་ཁང་ལ་གནས་ཚུལ་མ་སྤྲད་ཡ་དེ་འདྲ་བྱེད་དགོས་རེད། ཉེས་པ་བཏང་བྱས་གནས་ཚུལ་བཀོད་མ་ཆོག་ཡ་དེ་འདྲ་རོ། ཉེས་པ་བཏང་དགོས་རེད་ཚོ། དེ་ཚོ་ཉེས་པ་བཏང་ཡ་ན་བཟོ་ལྟ་ཅིག་རག་གི་རེད་ཚོ། གཞན་པ་དེ་ཚོ་ག་དུས་ཡིན་པ་ཡིན་ནའི་དེ་འདྲ་བྱེད་བསྡད་ཀྱི་རེད་བསམ་གྱི་འདུག་ར། VOA ཡིན་པ་ཡིན་ནའི་དཔེར་ན་Voice of Tibet ནོར་ཝེ་རླུང་འཕྲིན་ཁང་འདྲ་བོ་ནི་བོད་པའི་སྤྱི་ཚོགས་ག་ཚོད་དཀྲུགས་སོང་། ང་ཚོ་སོ་རུང་དང་སྐད་ཆ་ཉོ་དཀྲུག་མཁན་ཚང་མ་ཁོང་ཚོ་རེད་བ། ད་གང་ལྟར་དཀྲུག་ཏུ་དཀྲུག་པའི་སྒང་ལ་མ་གནས་ཚུལ་བཀོད་དགོས་རེད་དེ། ཡིན་ན་འཆམ་མཐུན་སྒང་ལ་འབད་བརྩོན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། གསར་ཁང་ཚོ་བྱེད་ཀྱི་མ་རེད། ད་ག་ནང་བཞིན་ད། ད་ག་ནང་བཞིན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོས་ཏེ་དངོས་སུ་གོང་ས་སྐྱབས་མགོན་ཆེན་པོ་མཚན་བཏོན་ནས་འདྲ་མི་འདྲ་ལབ་བསྡད་མཁན་དཔེར་ན་མི་ལ་རང་བཙན་འདྲ་བོ་དེ་འདྲ་ག་ཚོད་ཤེས་ཀྱི་འདུག་ཐུབ་བསྟན་ཐོགས་མེད་འདྲ་བོ་ཆོས་ལུགས་བླ་ཆེན་ག་ཚོད་ཤེས་ཀྱི་འདུག་དེ་ཚོ་ལབ་མཁན་སུ་གང་མི་འདུག་བ། རྡ་རམ་ས་ལའི་གི་འགོ་ཁྲིད་སྤེན་པ་ཚེ་རིང་འདྲ་བོ་ཧ་གོ་གི་ཡོད་ན་ཡང་གལ་བྱེད་ཀྱི་མི་འདུག་བ། ད་འདོད་ཚུལ་རྫིག་པོ་རེ་བཤད་ཀྱི་ཁོ་ཚོ་མ་ཤེས་མི་འདུག་བས། ད་འདོད་གཞན་པ་འདུག་འདུག་འདུག་འདྲ་བོ་བཤད་ཀྱི་དེ་ཚོ་ད་ཚད་ལས་བརྒལ་བ་རེད་བ། དེ་ཚོ་ཚང་མ་རེད་བ། དེ་ཚོ་གཅིག་པོ་ནས་བྱས་ན་ད། ང་ཚོས་ད་ཁྱེད་རང་ག་རེ་བྱེད་ཡིན་པས་ག་རེ་བྱེད་ལ་དེ་ཚུར་ད་འདོད་ཅིག་ ཞེ་ན་འགྲོ་བཀོད་འགྲོ་འདུག་ཅིག་བཞག་གི་མེད་འདུག་འདུག་ང་ཚོ་ལ་ཅིག་བྱེད་ཀྱིན་འདུག་བྱེད་ཀྱི་འདུག་ང་སྐད་ཆ་མང་པོ་བཤད་ཀྱི་ཡོད་དེ། ངས་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་མཚན་སྨད་ཞུ་ཡས་ལ་སོགས་པ་དང་། ཆོས་ལུགས་ཀྱི་བླ་ཆེན་རྣམ་པ་ཡིན་ན། ཆོས་ལུགས་ཀྱི་མཁན་པོ་རྣམ་པ་ཡིན་ན། ཆོས་ལུགས་ད་ཆོས་ལུགས་ཟེར་ཆོས་བརྒྱུད་ཁག་གི་མཁན་པོ་རྣམ་པ་ཡིན་ན། ཆོས་བརྒྱུད་ཁག་གི་དགེ་བཤེས་རྣམ་པ་ཡིན་ན། ཆོས་བརྒྱུད་ཁག་གི་དེ་འཕགས་པའི་དགེ་འདུན་ཡིན་པ་ཡིན་ན། སོ་སོ་སྐྱེ་བོའི་དགེ་འདུན་པ་ཡིན་ན། བཙུན་མ་ཡིན་ན། སུ་གང་ད་ལྟ་བར་དུ་གས་ལབ་མ་མྱོང་ད། ལབ་པ་རྒྱུ་མཚན་གས་ཆགས་ཀྱི་ཡོད་མ་རེད། ཚང་མ་སོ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 ་བ་གན་འགྲོ་བསྡད་དགོས་རེད། ཁོང་ཚོ་གི་ཟུར་བཅད་ང་ཚོས་བྱེད་ཐུབ་ཀྱི་མ་རེད། བྱེད་མ་ཐུབ་ན་ང་མར་གྲྭ་པ་ལོག་ར། དགེ་འདུན་པ་ཚོའི་དགོན་པ་ལ་བསྡད་ཀྱི་ཕྱག་ལས་དེ་ཟུར་བཅད་ངས་བྱེད་ཐུབ་ཀྱི་མེད་ཙང་ང་བླ་མ་ང་མར་ཐོན་པ་ར། དེ་འདྲ་ཡིན་དུས་ད་དེ་ལན་མང་པོ་ཞུ་ཡས་གལ་མེད། དེ་གནས་ཚུལ་དེ་རྣམ་པ་ཚོ་ལ་ཞུ་ག་ཅིག་བཅར་ཡོད། རྣམ་པ་ཚོ་ཏོག་ཙམ་མཁྱེན་པ་ཡིན་ན་གནས་ཚུལ་དེ་ཛ་དྲག་པོ་ག་ཚོད་ཟིན་རེད་ཤག་ག་ཚོད་ཁྱབ་ཤག་ཨ་ནི་ཁྱབ་པའི་དེ་གི་ཤུགས་རྐྱེན་ངན་པ་སྤྱི་ཚོགས་ག་ཚོད་ཐེབས་ཀྱི་རེད། དེ་གི་བོད་དོན་ལ་ཤུགས་རྐྱེན་ངན་པ་ག་ཚོད་ཐེབས་ཀྱི་རེད། ད་ནམ་རྒྱུན་ཡིན་ན་ང་རང་ཚོ་རྡ་རམ་ས་ལ་ལ་ལས་ཤོག་སྤུན་གཉིས་ཡོད། ད་ག་ནང་བཞིན་འདི་བ་ལས་ས་གནས་ཁག་ཁ་ཤས་ལ་ཁ་སང་ཉི་མ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཅིག་ཨ་ནི་དབུ་མའི་ལམ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགྲ་བོ་རྒྱ་ནག་ལ་ཐུགས་བརྩེ་བ་ཆེན་པོས་ཀྱིས་བཏོན་པའི་དབུ་མའི་ལམ་རེད་ཟེར་དུས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ནི་ག་རེ་མེན་པར་གྱི་དབུས་གཙང་སྡེ་བ་ཚོགས་པ་ཅིག་གིས་ལས་ཤོག་བཏང་སོང་། སྒང་ཏོག་གིས་བཏང་སོང་། ད་དེ་རིང་ལས་ཤོག་ཚོ་ག་པར་འགྲོ་རེད་རོ། ངས་མིང་བཏོན་བཏོན་བཤད་རྒྱུ། མེན་པར་གྱི་དབུས་གཙང་ཚོ་ད་མཐོང་ཡ་མི་འདུག་ད་ན་ད་ས་དེ་སྒང་ཏོག་གི་དབུས་གཙང་ཚོ་མཐོང་ཡ་མི་འདུག་ད་འདི་ཚོ་སླེབས་དགོས་ལས་ཤོག་ར། ད་ལས་ཤོག་བྲིས་མཁན་སུ་ཡོད་ནས་ལས་ཤོག་བདག་པོ་ཚོ་གིས་ད་སྡུག་ཅག་ཁྱེད་བྲིས་དགོས་ཡོད་མ་རེད། འབྲེལ་ཡོད་ཚོ་ལ་འབོད་སྐུལ་ཞུས་རྗེས་གསར་འགོད་གསལ་བསྒྲགས་ཡག་པོ་ཞིག་བྱས་རྗེས་འཛམ་བུ་གླིང་ནང་གི་རྒྱལ་བ་རིན་པོ་ཆེའི་མཚན་དང་མཚན་གཙོ་བོ་མ་ཆགས་ཡ་ཞིག་ད་ལྟ་གཙོ་བོ་བཟོ་མཁན་མང་པོ་ཞེ་པོ་ཅིག་འདུག་ཨ། སོང་ཙང་དེ་ད་མང་པོ་ཅིག་ནི་ཧ་ཡ་ཁུངས་ཁུངས་དང་གནས་ཚུལ་ག་རེ་ག་རེ་ལབ་མཁན་ཅིག་ཡིན་ད། དེ་རིང་འཛམ་བུ་གླིང་གི་གསར་ཁང་འདི་ག་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་གནས་ཚུལ་དེ་མང་པོ་ཅིག་མགོ་སྐོར་ཚུད་ཀྱི་ཡོད་མ་རེད། དོ་སྣང་སྐོར་བྱེད་ཀྱི་ཡོད་མ་རེད། སོ་སོ་ཁ་ལག་དེ་ཟ་ཆུ་ཚོད་8་ལས་ཀ་བྱེད་འགྲོ་བསྡད་དགོས། ཁ་ཤས་ད་ལྟ་ངོ་དེབ་སྒང་ལ་བཤད་དུས་གནས་ཚུལ་ག་རེ་གནས་ཚུལ་ག་རེ་འགྲོ་ལབ་ཀྱི་འདུག་ཧ་གོ་གོ་མ་དེ་འདྲས་དེ་འདྲས་རེད་ད། ང་ཚོ་བོད་པ་ཟེར་མཁན་མི་ཞིག་ཡོད་རེད་ད་གང་ལྟར། སོང་ཙང་གཅིག་གིས་ད་གང་ལྟར་རྒྱ་གར་སྤུ་གུ་འདི་དང་སྤུ་གུ་འདིའི་ནང་མི་ལ་འབྲེལ་བ་བྱེད་བྱས་ཁོ་རང་ཚོ་ཡང་གསར་འགོད་པའི་མདུན་ལ་སླེབས་བྱས་སྐད་ཆ་ཅིག་བཤད་ཐུབ་པ་ཡིན་ན་ཨ་མ་ད་ཕན་པོ་ཞེ་པོ་ཡོང་གི་རེད་བསམ་གི་འདུག་ར། འཛམ་བུ་གླིང་གི་གསར་ཁང་ནང་ལོགས་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་དགའ་ལྡན་ཕོ་བྲང་ལས་བྱེད་ཚོ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ད་དེ་བ་ཁོ་རང་ཚོ་མང་པོ་ཞིག་འདུག་ནམ་རྒྱུན་གསུང་ཆོས་ཁག་དེ་བ་ལ་ཅིག་དུག་ལོག་རྫིག་པོ་དེ་འདྲ་གྱོན། ལག་པ་ལ་ཅིག་ག་རེ་ཅིག་ཕ་ཡིལ་མཐུག་པོ་དེ་འདྲ་འཁྱེར་འགྲོ་བསྡད་མཁན་དེ་འདུག་ད་ང་ཚོ་ལ་ནི་དཔེ་རྫིག་པོ་བྱེད་ཀྱི་རེད། ཁྱེད་རང་ཚོ་ཨ་ཁུ་ར། ང་ཚོ་སྔོན་མ་གསུང་ཆོས་དེ་བ་དེ་ཚོ་དཔེ་རྫིག་པོ་ཆགས་ཀྱི་རེད། ང་ཚོ་ལ་ཡོད། ཡར་བཏང་གི་མ་རེད། མར་བཏང་གི་མ་རེད། ཅི་ཅི་ལ་དེ་བ་ཅི་ཅི་གཉིས་གསུམ་ང་ཚོ་ལ་ནི་ཞེ་པོ་རྫིག་པོ་བྱེད་ཀྱི་རེད། ད་ང་ཚོ་མ་ཁི་རང་ཁི་རེད་བ། ཕར་ཅིག་ལག་ཁར་རེད། ཁོ་དགའ་ལྡན་ཕོ་བྲང་ཡིན་ལ་རྒྱལ་བ་རིན་པོ་ཆེ་ཅིག་ཡིན་ན་ང་ཚོ་བྱེད་ས་གང་མི་འདུག་ད་དེ་རིང་འདི་གས་དེ་མར་ཐོན་བྱས་གང་ལྟར་མ་ལྟར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སྤེན་པ་ཚེ་རིང་ཡིན་ན་མར་ཐོན། དེ་རིང་རྒྱ་རི་སྒྲོལ་མ་ཡིན་ན་མར་ཐོན་རེད་ཤག་ད་ག་ནང་བཞིན་གྱི་ནོར་འཛིན་སྒྲོལ་མ་ཡིན་ན་མར་ཐོན་རེད་ཤག་ད་རོ་ཐོན་བྱས་གསར་འགོད་པ་མདུན་ལ་དངོས་གནས་ཀྱི་ད་སྐད་ཆ་བཤད་རན་ཤག་བྱས་ངས་དེ་དེ་རིང་དེ་གུས་པ་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་འདིའི་བརྒྱུད་ནས་ངས་འབོད་སྐུལ་ཞུ་གི་ཡོད། དེ་ང་ལ་ནི་ཁྱད་པར་ཟེར་མཁན་མེད། ད་ང་སྒེར་ལ་ཁྱེད་རང་ཚོ་དགོངས་དག་ཞུ་ན་རེད་མ་ཞུ་ང་ལ་དགོངས་དག་ཞུ་ལབ་གི་མེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དང་སྐུ་ཕྱྭའི་གནད་དོན་རེད། གོང་ས་སྐྱབས་མགོན་ཆེན་པོ་མཚན་སྙན་གྱི་གནད་དོན་རེད། རྗེས་མ་ད་ད་ནས་དགོངས་དག་ཡག་པོ་ཅིག་མ་ཞུས་པ་ཡིན་ན། སང་ཉིན་གནངས་ཉིན་དེ་བ་སྤུ་གུ་གི་སྤུ་གུ་ལ་ལྟ་རྟོག་བྱེད་མཁན་ཚོགས་པ་འདྲ་བོ་ཅིག་ཁ་མཆུ་དེ་འདྲ་བཙུགས་ཡོང་པ་ཡིན་ན་འདི་དུས་ནས་སྐྲ་ཟིང་པོ་ཆགས་ཀྱི་རེད། ད་དྲང་པོ་ཡིན་ད། ཁྲིམས་ལ་ནི་ཁྲིམས་ཀྱི་དེ་ལྟ་གི་མ་རེད། ཞབས་ཞུ་ལྟ་གི་མ་རེད། རྒྱ་གར་ཁྲིམས་ཁང་ཡིན་ན་སུ་ལྟ་གི་མ་རེད། ཞབས་ཞུ་དེ་འདྲ། ཁྲིམས་ཁང་ནང་ལ་དད་པ་ལ་ཡང་འགྲོ་ས་སྐོར་ཡོད་མ་རེད། དད་པ་ལ་ལྟ་གི་མ་རེད། ལོ་ལ་ལྟ་གི་མ་རེད་བ། ཁོ་རང་དཔང་རྟགས་ག་རེ་མེད་ལྟ་གི་རེད་བ། དེ་ཡིན་དུས་རྣམ་པ་ཚང་མ་གིས་ན་ནམ་རྒྱུན་ངོ་དེབ་སྒང་ལ་ཐོན་བསྡད་མཁན་ཚོ་ཡིན་པ་དེ་རིང་ཡར་ཐོན་བྱས་སྐད་ཆ་བཤད་བྱས་སྐད་ཅིག་རྒྱབ་བྱས་རྡ་རམ་ས་ལ་ཡར་སྐད་གོ་ཐུབ་ཡས་ཅིག་རྣམ་པ་ཚོ་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། མ་གཏོགས་ད་དེ་རིང་གཉིས་ཁུ་བ་ནི་སང་ཉིན་དེ་བ་ཅག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་ཁ་མཆུ་ཅིག་ནང་སླེབས་པ་ཡིན་ན་དེ་ཉིན་མོ་དེ་ལ་ནི་ཧ་གོ་གི་རེད། ད་དེ་ཉིན་མོ་དེ་ལ་དེ་ནས་ང་ཚོ་ཚང་མ་དེ་ནས་མིག་ཆུ་ར་བཏང་གཉིད་མ་ཁུག་དེ་ནས་གཉིད་ཁུག་མ་སོང་འགྲོ་ལབ། མིག་ཆུ་འགྲོ་བཏང་ཁ་སང་ནས་རང་སྲོག་བློས་བཏང་མཁན་ལ་ཞུ་ང་རེ་ངུ་དང་སྤོ་རྨོ་ཁ་རེ་སྤོ་ལགས་གསུམ་གྱིས་རྒྱ་རི་སྒྲོལ་མ་གི་སྤྱི་འཐུས་གྲོས་ཚོགས་ནང་ཞུ་བཤད་སོང་། ད་དེ་ཚོ་སྤོ་ལགས་ཚོ་ག་བ་འགྲོ་རེད་ད། ད་སྤོ་ལགས་ཚོ་དེ་རིང་ད་གཉིད་ཞུ་ཁུག་དེ་ཡི་སྐྱིད་པོ་ཞུ་ཉལ་བསྡད་ཡོད་ད། ངོ་ཚ་བོ་ར་ངོ་ཚ་བོ་ད། རང་སྲོག་བློས་བཏང་ཡིན་ན་དེ་ཚོ་ག་ལ་བཏང་དགོས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ལ་གནོད་སྐྱེལ་མཁན། གོང་ས་སྐྱབས་མགོན་སྲོག་ལ་གནོད་སྐྱེལ་མཁན་དེ་ཚོ་རང་སྲོག་བློས་བཏང་དགོས་རེད་ན། དེ་ཚོ་ལ་མི་འདུག་བ། རྒྱ་རི་སྒྲོལ་མ་ཡིན་ན་དེ་ཚོ་ལ་ཡིད་ར་ཆད་ཅིག་སྤྱི་འཐུས་གྲོས་ཚོགས་ནང་འཁྱེར་ཅིག་འདི་སྐད་ཆ་ཚོ་རྫིག་རྫིག་རེད་སྐུར་བ་བྱེད་ཀྱི་འདུག་ནོར་རེད་ད་དེ་ཚོ་ཚང་མ། འདི་དེ་རིང་གི་ཐད་གཏོང་འདི་སུས་ལྟ་གི་ཡོད་པ་ཡིན་ན་ངས་འབོད་སྐུལ་ཞུ་གི་ཡོད་ར། ཨ་ནི་བྱེད་མ་བྱེད་ཁྱེད་རང་ཚོ་འདོད་པ། ང་ཚོ་ནི་བྱེད་རོགས་བྱེད་ཟེར་འབོད་སྐུལ་ཞུ་གི་རེད། སང་ཉིན་གནངས་ཉིན་ནས་སླེབས་ཡོང་གི་ད་དུས་ཚོད་བཏོན་བྱས་ང་ཚོ་ཐད་གཏོང་སྒང་ལ་སླེབས་ཡོང་གི་རེད། ཨ་ནི་རྣམ་པ་ཚོ་ཊུའི་ཊར་ནང་གཟིགས་རོགས་བྱེད། ཊུའི་ཊར་ནང་གནས་ཚུལ་དེ་ག་ཚོད་འགྲོ་གི་འདུག་ར། མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ཚོད་སྡུག་ཅག་བྲིས་འདུག་བ་ལྟ་རྣམ་པ་ཚོ་ཊུའི་ཊར། ངས་ད་གིན་གོང་དུ་ཞུས་ཙང་BBC་གཅིག་པུ་གཅིག་གི་སྟེང་ལ་མི་ས་ཡ་2་ཀྱིས་ལྟ་ས་ཡ་ད་ད་ལྟ་བྱས་ས་ཡ་2་ཀྱིས་ལྟ་ས་ཤག་ད་ ལྟ་རྒྱུའི་གནས་ཚུལ་དེ་ག་རེ་ཧ་གོ་ཡོད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ར་གནས་ཚུལ་དེ་འདྲ་མ་རེད། བསྟོད་ར་གནས་ཚུལ་དེ་ན་ས་ཡ་གཉིས་ག་ཚོད་བཏང་ན་ཡག་གི་ར། དེ་མ་རེད་ད། ད་སྤུ་གུ་དེ་གནད་དོན་དེ་རེད། འདི་སུ་ལ་ཕན་གི་རེད་ད་དེ། ད་དེ་ནས་རྒྱ་ནག་གི་དྲ་རྒྱ་ནང་ལ་ཞེ་པོ་བྲིས་ཀྱི་འདུག་ལེགས་ད། རྒྱ་ནག་གི་དྲ་འབུ་ཚོ་ཡིན། ད་ངས་ད་རྒྱ་ཡིག་ཤེས་ཀྱི་མ་རེད། ཊུ་ཊར་ནང་ད་ངས་རྒྱ་མི་མཐོང་མ་སོང་། འོ་དེ་འདྲ་ཡིན་དུས་VOA་གསར་ཁང་གིས་ཡིན་གཅིག་མིན་གཅིག་དགོངས་དག་ཞུ་དགོས་ཡ་རེད། VOA་གསར་ཁང་གིས་འགན་འཁྱེར་དགོས་ཡ་རེད། བོད་མིའི་སྒྲིག་འཛུགས་ཀྱིས་འགན་འཁྱེར་དགོས་ཡ་རེད། གང་ལྟར་མ་ལྟར་གང་བྱས་ད་ཐང་ལ་ཐོན་རན་ཤག་ཅེས་ངས་ཞུ་ཡ་ཡིན་རོ། ངས་སང་ཉིན་གནངས་ཉིན་འདི་བ་ད་ལྟ་ཏ་རིག་12་འདི་བ་ཅིག་སྤེན་པ་ཚེ་རིང་ལྡི་ལི་ལ་སླེབས་ཅིང་ལྡི་ལི་ལ་ག་རེ་སྐད་ཆ་འདྲ་བོ་བཤད་རེད་དོ། ལྡི་ལི་ལ་སླེབས་ཡིན་ན་ནི་ལྡི་ལི་ལ་རྒྱ་གར་གྱི་གསར་ཁང་ཚང་མ་རྒྱ་གར་ཚང་མ་འཛམ་བུ་གླིང་གི་གསར་འགོད་པ་ལྡི་ལི་ལ་ཡོད་རེད། ད་གང་ལྟར་ལྡི་ལི་ལ་གསར་འགོད་གསལ་བསྒྲགས་ཆེན་པོ་ཅིག་བྱས་རྗེས་གང་ལྟར་འགྲེལ་བཤད་ཡག་པོ་ཅིག་བོད་པའི་ལུགས་སྲོལ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ན་རེད། ནང་ཆོས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ན་འགྲེལ་བཤད་མཐིལ་ཕྱིན་པ་ཞིག་བརྒྱབ་བྱས་གང་ལྟར་མ་ལྟར་ཅིག་གི་བྱེད་དགོས་ཡ་འདི་ད་གང་ལྟར་དུས་ཐོག་ཆར་པ་རང་ཆགས་ཀྱི་འདུག་བྱས་ངས་འདི་ཞུ་ཡས་ཡིན། རྣམ་པ་ཚོ་དེ་རིང་ང་འདིའི་ཆེད་དུ་དེ་གློ་བུར་དུ་ཧོབ་ཏང་མེད་དེ་ཐད་གཏོང་ལ་འདུག་བྱས་བཅར་བ་ཡིན་ཅེས་ཞུ་ཡས་ཡིན་མ་གཏོགས། ད་དེ་རིང་ང་གང་ཟག་སྒེར་གྱི་ཐོག་ནས་ཁྱེད་ཞུ་ཡས་གལ་མེད། ཨ་ནི་སོ་སོ་ཡིན་ནའི་ཅིག་བདེ་བོ་རུ་མ་བྱུང་། དེ་རིང་རོ་གནས་ཚུལ་ཚོ་མཐོང་ཡོང་དུས། ད་ངས་གོང་བསྟན་འཛིན་ཡེ་ཤེས་ལགས་ཀྱི་ཐད་གཏོང་བརྒྱུད་ནས་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཞུས་བཞག་ད་འདི་ང་རང་གི་ངོས་ནས་ཞུ་གི་ཡོད། དེ་ནས་ཐད་གཏོང་སུ་སུ་ཡོང་གི་ཡོད་ན་ལྟ་ཆོག་ར། ང་ཚོ་ནམ་རྒྱུན་ང་ཚོ་ཕར་ཚུར་ཁ་བཏང་སྟེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བསམ་ཚུལ་མི་མཐུན་པ་བཤད་མཁན་ཡོད་རེད། འདི་ང་ཨང་སྐད་བཟང་མེད་ན་དེ་རིང་གི་གནད་དོན་འདིའི་ཐོག་ལ་ང་ཚང་མ་དམིགས་ཡུལ་གཅིག་དང་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་སྐད་རྒྱག་དགོས་ཡ་འདི་གལ་ཆེན་པོ་རེད། སོང་ཙང་ད་དེ་རིང་གི་ངེད་ཀྱི་ཐད་གཏོང་འདི་ཡི་འབོད་སྒྲ་གཙོ་བོ་འགྲོ་བ་དེ་VOA་ངོས་ནས་དགོངས་སེལ་ཞུ་དགོས་ཡ་དང་འགན་འཁུར་བའི་གཅིག་བོད་མིའི་སྒྲིག་འཛུགས་འགན་འཁྱེར་དགོས་ཡ་གཅིག་དགའ་ལྡན་ཕོ་བྲང་ལས་བྱེད་ཚོས་འགན་འཁུར་བའི་གཅིག་འོ་འདི་མ་བྱས་པ་ཡིན་ན། སང་ཉིན་གནངས་ཉིན་དུ་པོག་སོ་གི་ཀེས་དང་བ་ལ་གོང་ས་སྐྱབས་མགོན་ཆེན་པོ་མཚན་སླེབས་པ་ཡིན་ན། འོ་འདི་རྒྱ་ཆེ་མང་ཚོགས་ཀྱིས་འགན་འཁྱེར་ཐུབ་ཀྱི་མ་རེད། ཟེར་བཟོད་ཐུབ་ཀྱི་མ་རེད་ཞུ་ཡ་ཡིན་ད། དེ་ཉིན་མོ་དེ་ལ་ནི་ཡང་རྣམ་པ་ཚོ་གིས་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་ཅེས། འོ་འདི་རྣམ་པ་ཚོ་ལ་གསལ་བསྒྲགས་ཡང་ན་བོད་པ་མང་པོ་ཅིག་ནི་ཧ་གོ་རུ་གོ་གི་མི་འདུག་ར། ག་རེ་ཡ་ག་རེ་བྱེད་རེད་ག་རེ་བྱེད་རེད་ལབ་མཁན་དེ་འདྲས་འདུག་དེ་ཚོ་ལ་ད་ག་རེ་ལབ་ག་འགྲོ། ནམ་རྒྱུན་ཁོ་རང་ནས་བོད་དོན་དོ་སྣང་མ་བྱས་ན་ད་ཐབས་ཤེས་སྐྱེ་མི་འདུག་བ། འགྲེལ་བཤད་སྐྱོན་ན་རྒྱ་ཚ་ཡག་ག་མི་ག་ཚོད་འགྲེལ་བཤད་རྒྱག་ག་ད་ང་ཚོ། ནམ་ཞག་རྒྱུན་ལྡན་ནས་བོད་པའི་གནས་ཚུལ་དོ་སྣང་བྱེད་ན་ནི་ཡག་པོ་ཡོད། ག་ཅིག་བྱེད་ཀྱི་སྐོར་མི་འདུག་བ། མ་བྱེད་ན་ད་ག་ཅིག་ད་ལན་གནས་ཚུལ་འདི་ད་འཛམ་བུ་གླིང་གི་BBC་རེད། CAA་རེད། རོའི་ཊར་རེད། ཨ་ནི་ཌེ་ལི་མེལ་རེད། ཨ་ནི་བྷི་ལུམ་བྷག་ཁ་ས་ཅིག་ཟེར་ཅིག་ཡོད་དེ་རེད། ཨལ་ཇ་ཟི་ར་ཨིང་ལིཤ་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཁེ་ན་ཌ་ནས་CBC་ལབ་ཡོད། CBC་ནང་ལ་ཡོད་འདུག་ནིའུ་ཡོག་ཊའིམ་རེད། ནིའུ་ཡོག་པོ་སི་རེད། ད་ག་ནང་ཕ་སི་པོ་སི་རེད། ད་ཚང་མ་ནང་ལ་དེ་རིང་གནས་ཚུལ་དེ་འཁོད་བསྡད་ཤག་ཆོག་རོང་པོ། ད་འདི་ཚང་མ་ད་རྗེས་མ་ལབ་ཡོད། སྤེན་པ་ཚེ་རིང་སྐབས་སུ་བྱུང་རྒྱུ་རེད། ད་བྱུང་ཡས་དེ་ལ་ཁ་སང་སྔོན་མ་ལབ་ཡོད་དོ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཨ་ནི་ཁ་ས་དེ་ཁྲིམས་ཁང་གཏོར་རེད་ལ། གཏོར་མཁན་སྲིད་སྐྱོང་བློ་བཟང་སེང་གེ་མ་རེད། ཡིན་པ་ཡིན་ནའི་འདིའི་སྐབས་སུ་བྱུང་རེད་ལབ་ཡོད་དོ། དེ་འདྲ་ནི་ད་ལྟ་སྤེན་པ་ཚེ་རིང་སྐབས་སུ་བྱུང་རྒྱུ་རེད། ད་དེ་ཧ་གོ་བ་ཆེ་བ་ད། སྤེན་པ་ཚེ་རིང་སྐབས་སུ་བཀྲ་མ་ཤིས་པ་ཤ་སྟག་ཡོང་དགོས་རྒྱུ་མཚན་གང་ཡང་མི་འདུག་བ། བསམ་བཏང་དགོས་ར་ང་ཚོ། རོ། གང་ལྟར་འཛམ་བུ་གླིང་ནང་ལ་གསར་འགྱུར་ཆེ་ཤོས་ཅིག་རེད་འདུག་ད་ང་ཚོ་དེ་རིང་ད་ང་ཚོ་དེ་རིང་ཆགས་ཡོད་རེད། རྒྱ་གར་ཚོ་ཡིན་ད་ཁ་སང་འགྲོ་ག་རེ་ཆགས་ཡོད་མི་ཤེས་རོ། ད་མིག་བཙུམ་ནས་འོས་ཤོག་བླུགས་རེད། ད་ད་དུང་མིག་བཙུམ་ནས་མ་བསྡད་མ་ཁྱེད་རང་ཚོ། ཡིན་ན་མིག་བཙུམ་རྗེས་ཚུམ་འགྲོ་གི་རེད། ད་དེ་འདྲ་བྱེད་བསྡད་པ་ཡིན་ན་ངས་དྲང་པོ་དྲང་བཞག་བཤད་ཀྱི་ཡོད། ད་དེ་རིང་གི་གནས་ཚུལ་འདི་སྤེན་པ་ཚེ་རིང་གནས་ཚུལ་མ་རེད། ད་བོད་མི་ས་ཡ་དྲུག་གི་གནས་ཚུལ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བའི་གནས་ཚུལ་རེད། བོད་མི་རིགས་ཡ་རབས་བཟང་སྤྱོད་དང་འབྲེལ་བའི་གནས་ཚུལ་ཚང་མ་སྒང་ལ་དྲི་བ་དྲིས་ཡོང་གི་རེད། ད་དེ་རིང་གི་གསར་འགྱུར་འདི་གིས། དེ་འདྲ་ཡིན་དུས་ང་མི་གཅིག་གིས་ཞེ་པོ་ཞེ་པོ་བཤད་ཐུབ་ཡས་ཀྱི་སྙོབ་ཐུབ་ཡས་ཀྱི་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ངས་སྙོབ་ཐུབ་ཀྱི་རེད། ངས་བཤད་ཀྱི་ཡོད། ཡིན་པ་ཡིན་ན་ད་སྙོབ་ཐུབ་མཁན་སུ་རེད་ཟེར་ན་བོད་མིའི་སྒྲིག་འཛུགས་རེད། Tibetan Central Administration ལབ་ཀྱི་འདུག་བོད་མིའི་སྒྲིག་འཛུགས། དབུས་བོད་མིའི་སྒྲིག་འཛུགས་ར། ད་གང་ལྟར་བོད་མིའི་སྒྲིག་འཛུགས་རེད། དགའ་ལྡན་ཕོ་བྲང་གི་ལས་བྱེད་ད་སློབ་སྦྱོང་ཡོད་རིགས་ཚང་མ་ཡིན་ན་ཡ་བསྡད་ཡོད་ར། གླ་ཆ་ཟ་གོ་ར་ཚང་མ་གིས། ང་ཚོ་ནི་གསང་སྤྱོད་སྤྲོད་ནས་ལས་ཀ་བྱེད་མཁན་གྲས་རེད། ད་གླ་ཆ་ཟ་མཁན་ད་ག་ནང་བཞིན་ང་ཚོ་ཨ་རི་ལ་མང་པོ་ཞིག་ཡོད་ཨ། གོང་ས་སྐྱབས་མགོན་ཆེན་པོ་མཆོག་མིང་གི་ཁྱེད་ཀྱིས་ཟ་མཁན་མང་པོ་ཞིག་ཡོད་ར། ཨ་རི་ལ་ཡོད་ཨ། ལུང་པ་ག་བ་ས་ལ་ཡོད་ཨ། འཛམ་བུ་གླིང་ཚང་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་ཟེར་མིང་ནས་མང་པོ་ཡོད་ཨ། ཚང་མ། ཚང་མ་སོ་སོ་སོའི་ལུང་པའི་ནང་ལ་གནས་ཚུལ་དེ་གའི་མ་གསར་ཁང་དེ་གའི་དང་འབྲེལ་བ་བྱེད་བྱས། གཅིག་མཚུངས་ཀྱི་ཐོག་ནས་ལས་ཤོག་ཅིག་སྒང་ལ་ཞུ་ཡི་གེ་བྲིས་བྱས་བཀྲམ་ཐུབ་པ་ཡིན་ན། ག་ལ་གང་འཚམ་ཅིག་ང་ཚོས་ཀྱི་100%བཀབ་མ་ཐུབ་པ་ཡིན་ན་གང་འཚམ་ཅིག་ང་ཚོས་ཡང་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱུང་ན་རྒྱ་གར་སྤུ་གུ་ཁོ་རང་སྐད་དང་། རྒྱ་གར་སྤུ་གུ་ནང་མིའི་སྐད་དང་། འདི་མཉམ་དུ་ལ་གསར་འགོད་གསལ་བསྒྲགས་བྱས་པ་ཡིན་ན་ད་མཆོག་ཏུ་གྱུར་པ་དེ་རེད། གང་ལྟར་མ་ལྟར། འོ་འདི་ཞུ་ཡ། འདི་ནི་མ་འཛམ་བུ་གླིང་གི་གསར་འགྱུར་ད་དུང་ག་རེ་ག་རེ་ཐོན་གྱི་འདུག་ངས་རྣམ་པ་ཚོ་ལ་ཡང་མཇལ་དུས་ཚོད་རག་ན་ཞུ་ཞུ་བྱེད་ཀྱི་ཡིན། དེ་འདྲའི་འདྲ་བོ་ཞིག་ད་དེ་རིང་ང་དམིགས་བསལ་ཞུ་ཤེས་གལ་མི་འདུག་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་འདྲ་བོ་འདི་འདྲ་གཏམ་བཟང་འདྲ་བོ་གལ་དགོས་ཞུ་ཡ་མེད། དེ་རིང་གནས་ཚུལ་འདི་ཡག་ཐག་གལ་མ་རེད་ཤག་ངེད་ཀྱིས་བཤད་བཤད་པའི་སྐད་ཆ་རྣམ་པ་ཚོ་གང་མང་མང་ཅིག་ཁྱབ་བསྒྲགས་བྱེད་བཞག་རོགས་བྱེད་ཅེས། གང་ལྟར་མ་ལྟར་དེ་འགན་འཁུར་ཡོད་པའི་མི་སྣ་ཚང་མས་ཀྱི་ཨམ་ཅོག་ལ་གོ་ཐུབ་ཡས་ཤིག་ རྒྱ་ཆེ་མང་ཚོགས་ནང་དེ་འདྲའི་སེམས་ཁྲལ་བྱེད་མཁན་ཡོད་པ་ཅིག་མང་ཚོགས་ནང་ལ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཟེར་ཅིག་རེད་བ། ཁོ་རང་ཚོ་སྒང་བསྡད་མཁན་ཚོར་བ་མེད་པ་ཡིན་ན་འོག་བསྡད་མཁན་ཚོ་ལ་ཚོར་བ་བྱེད་ཀྱི་འདུག་ཟེར། འོག་བསྡད་མཁན་ཚོ་སེམས་ཁྲལ་དེ་འདྲ་བྱེད་ཀྱི་འདུག་ཟེར་ཅིག་རེད་བ། དེ་འདྲའི་ཅིག་སྒང་བཟོས་རོགས་བྱེད་རོགས། ཁྱེད་རང་ཚོ་ང་ནི་དགའ་ལྡན་ཕོ་བྲང་ནང་ལ་ངའི་ངོ་ཤེས་པ་དེ་ནི་སུ་གང་མེད། བོད་མིའི་སྒྲིག་འཛུགས་ནང་ལ་ངའི་ངོ་ཤེས་པ་གང་ག་ལ་སྤུན་ཀྱག་ཨ་ཞང་སྐྱེ་བོ་ཅིག་མེད། ཁྱེད་རང་ཚོ་མང་པོ་ཞིག་ཏུ་ལྟག་སྒོ་བརྒྱུད་འགྲོ་མཁན་མང་པོ་ཞིག་ཡོད་རེད། དགའ་ལྡན་ཕོ་བྲང་ནང་ལ་ཡོད་རེད། བོད་མིའི་སྒྲིག་འཛུགས་ནང་ལ་ཡོད་རེད། ལྟག་སྒོ་བརྒྱུད་མཁན་མང་པོ་ཞིག་དར་ནག་ཚོགས་དམིགས་བསལ་དར་ནག་ཚོགས་མང་པོ་ཞིག་ཡོད་དུས། དར་ནག་ཚོགས་ཀྱིས་དེ་རིང་གནས་ཚུལ་དེ་ངས་བཤད་པའི་གནས་ཚུལ་དེ་སྐྱེལ་མ་དགོས་པ་ཡིན་ན་འཛམ་བུ་གླིང་ནང་ཐོན་པ་དེ་ཡར་སྐྱེལ་བཞག་ན་འགྲིག་གི་རེད། འདི་སྐྱེལ་རོགས་བྱེད་ཅེས་ངས་འདི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ།